ཡ་གི། ཡ། གྲོགས་པོ་བཟོས་བསྡད་ཡོད་ནི། ཚེ་རིང་དགོས་ཀྱི་མ་དེ་ནི། དེ་ནི་མདོ་དགོན་ཆོས་ག་བོད་སི་རེད། མདོ་དགོན། མདོ་དགོན་གང་འཇོག་ན་ང་དོན་དག་ཆོས་གང་འཇོག་ན་ཅི་བཙལ་ཟེར། འོ་རེད། མ་ལ་ཀ་ཚུ་ལྟོས་ལྟོས་དོ། ཕ་བཟང་བུ་མོ་བོད་རེད། དེ་རིང་ཁ་ངོ་ཀ་ཁ་ཡག་ཡོང་འདྲ་ཆེད་དུ་གོ་ཅི་ཞུས་ཟིན་མང་འདྲ་ཅི་ཞུ་དགོས་མེད་པ། ཅི་ཞུ་ཟིན་མི་ཡོང་། རང་གཞུང་དེ་ཚོ་ཡོད་འདུག་ལེ་རེད། འདི་ཚེའུ་ཁྱོད་ཡོད་ཤོག་ན་མེད་ན། མི་ཤེས་དེ་ཁ་དགོང་མོ་དེ་ཚོ་མིན་གི་དོ་དགོང་ཅན་ཡིན་མི་ཤེས་གྲོང་མི་རེད། ང་གྲོགས་པོ་སྔ་མའི་ཡོང་ཤེས་ནས་སྐར་མ་2་རེད་མེད་མ། ངས་ཆོག་ན་གྲོགས་པོ་ཁ་ཤས་དེ་འདུག་འདུག་ཟིག་སྒུག་དེ་ཡ་ལ་སྒུག་དགོས་དགོས་ཚེ་རིང་འགྲོ་དགོས་ཅི་ད་ཁྱོད་རང་ང་དགོས་དགོས་ང་མི་དགོས་སུ་དགོས། དགོས་ཀྱི་ཡོད་དུ་དགོས་དགོས་རོགས་གོ། འོ་ཡ་ཡ་མདོ་དགོང་ཆུ་ཚོད་དང་པོ་སུ་མ་རེད་པ་སྒུག་དེ་ལ་ཡོང་དུ་མ་རྩ་ཡར་ལེན་ས་མ་རྙེད། མདོ་དགོང་ང་ཚོང་ཁ་གྲོང་མང་གི་མ་རྩ་ཁང་མ་དེ། བོད་མི་མང་ཨ་ལོ་ཚོང་དངོས་པོ་ཚོང་ཁ་གྲོང་མང་གི་མདོ་དགོང་། ཡ་ཡ་ཁྱིམ་མི་རྣམ་པ་མི་གྲོང་དེ་ཡ་མི་རྒྱུ་ཀིར་ཤི་ཡ་ཡ་མི་རྒྱུ་ཀིར་ཤི་ཡ་ད་དོ་དགོང་འདི་གི། མནའ་མ་གསར་པ་ལྷ་སྐྱིད་ལྷ་སྐྱིད་ཚེ་རིང་ལྷ་སྐྱིད་རེད། ཚེ་རིང་ལྷ་སྐྱིད་རེད་ལ་ཡི་ཁྱོད་མིན། རེད་འོ། ཨོ་ཚེ་རིང་ལྷ་སྐྱིད་ངེད་གཉིས་ད་འོང་དྲི་བ་ར་དྲི་རེས་བཟོ་འདོད་གི་རེད་འོ། དྲི་བ་པུ་ཙའི་དྲི་རེས་བཟོ་དེ་ནས་འོང་ང་གཞན་དག་ལ་འགྲོ་དགོས་གོ་མ་ལོ། ཨོ་ཡ། ཚེ་རིང་འགྲོ་དགོས་ཀྱི་མ་ཁྱོད་རྡོ་ཨ་འདི་གི་ཧྥན་སི་ཐང་ཆེ་ག་ལེ་ངས་ཁྱོད་ག་ལེ་ག་ལེ་ཡོད་དྲངས་བྱུང་ཨ། ཨོ་ཡ་ཡ། ཧྥན་སི་ཁྱོད་ཚེ་མང་བཅུག་གི་མ་ལོ། ཡོང་འདྲ་མང་ཤོག་ང་ང་ཕི་ཡ་གྲོགས་པོ་བཟོ་གོ། མི་མགོ་900་ཚེ་མི་སྲིད་མེད་ད་2000་ཁ་ལ་ཁྱེད་རེད་འདུག་ད། ཨེ་རྫོ་ལེ་ཁྱོད་གྲོགས་པོ་ཞིག་ནི་ཉི་མ་དུ་རེད་ད། ད་ཉི་མ་10་11་12་ཚེ་ཁྱེད་རེད་འགྲོ་ཤོག་ན་མི་ཤེས། ཤ་ཚ་ཤ་ཚ་ད་ངས་ཁྱོད་ཕན་ཤ་ས་ཐོག་དེ་དེ་ལྟ་དུ་ཚུར་ལ་དྲིན་ལན་གསལ་གྱི་མ་ཤེས་ཨེ་གོ་མ་ལོ། ཨོ་ཡ། ད་ཁྱོད་ཀྱི་མི་གཅིག་ལ་ཅུང་རེད་དེ་དུ་འབུ་ཀོས་ག་བཙལ་ཡ། འབུ་ཀོ་ཀོ་རེ་ཀོ་རེ་ཙི་ས་འགྲོ་དགོས་མ་རེད་འདྲ་དྲན་ཤོག་ད་གྲོགས་པོ་གི་བཟོ་སོ་སེམས་ཅན་གི་ལྟ། ཞིང་ལས་གི་བཟོ་འབྲོག་ལས་གི་བཟོ་འབུ་ཀོ་དེ་ནི་ཅི་ནང་ངོ་ཁེ་རི་མ་ཅི། གྲུམ་པོ་ར་ཡོད་འདུག་ལེར་མ་ལོ་ཚེ་རིང་དུ་དགོས་རྒྱུ་མ་ཆོག་བོད་ཉི་མ་ལོ་ཚོང་། དེ་རུ་སྐྲག་ཏུ་འབྲོག་ལས་ར་བཙོག་འདུག་གོ། ང་གི་ཕ་ཡི་ནང་འདྲི་འགྲོ་ལྟར། དེ་ཁྱེད་ཀྱི་ཕ་ཡི་འབྲོག་ལས་རེད། མི་ཤེས་ཡ་ཁོ་སྐྲ་ཚོས་སྐྲ་འབྲོག་ས་ལ་ལྟ་གོ་དང་སེམས་ཤོག་ཏུ་གི་ཟེར་ནང་འགའ་རེ་གི་བཟོ་རེད། དོ་དགོང་སྐྲ་དེ་ཅི་སྙན་པ་སྙན་པ་ར་ཅི་བཟོས་འགོ་ཕ་ལྟ་དུ་གྲི་ནང་དུ་ཅི་ཡོད་ས་མི་འགི་དེ་འབྲོག་ལས་དེ་ལ་བཟོ་ལྟ་དྲང་མོ་མི་འགི་དེ་ལ་ཁུ་རུ་འབྲོག་ལས་དེ་ལ་སྐྲ་རྒྱ་ལྷི་མདའ་ལྷི་སྔ་ལྷི་སྲིན་ལྷི་ཞི་ལྷི་བཟོ་འདྲ་མི་འདྲ་ཡོད་རེད་འབྲོག་ལས། དེ་ནི་ཅི་འདྲའི་མཛའ་ས་ད་ཤེལ་སྒོ་མང་ཚ་ལྟོས་ཡོད་གོ་མ་ལོ་ཕ་ཡི་ལ་ཤེལ་སྒོ་ཆེན་པོ་ཡོད། ཤེལ་སྒོ་ལྟ་གི་རེད་མོ། ཤེལ་སྒོ་ལྟ་གི་ཅི་ཤེས་ཡ་མ་མ་ལོ་ཚེ་རིང་དགོས་ཀྱི་མ་བོད་ཉི་མ་ལོ་ཚོ་ཤེལ་སྒོ་ལྟ་གི་རེད་འོ་གོ། ཤེལ་སྒོ་འདི་ཚ་གི་མི་སྲིད་མེད་དེ་དེ། ཁོ་ཡ་ཁོ་བོད་ཉི་མ་ལོ་ཚོ་ཤེལ་སྒོ་ཆུང་ཆེ་སྐྲ་མ་ཚ་རི་ས་མི་འགའ་ཅི་འདྲི་འགྲོ། ཡ་ཡ་ད་དོ་དགོང་ཅི་ཚ་མི་ཚ་ཚ་སི་འགྲོ་ཚ་ས་ཡི་དེ་ཅི་ཚ་མི་ཚ་ཚ་ལེ་རེད། དེ་ནས། དེ་ནས་ཡ་གི། དགོང་ཟ་མ་ཟ་ཚ་ལེ་རྒན་རྫོགས་གི་ལེ་རེད་ད་འོང་དུ་རེད། ཟ་མ་ཟ་ཚ་སིན་ད་སོང་ན་ཟ་མ་ཟ་ཤེས་དུ་གྲོགས་པོ་འདྲ་ཤེས་ཡ་འདི་ལེ། ཅི་རྫོགས་ཆོག་རེད་འོ་ང་གཉིས་ཅི་རྫོགས་ཆོག་རེད་འོ། ཁྱོད་སེམས་ནང་ཆ་མ་ཚ་ས་ཡོད་སྐད། ཆ་ཡོད་དོ། འོ་རྫོགས་ཕོ་ཤོར། དེ་དེ་ཚོས་མི་རྫོགས་རྩིས་ཅི་རྫོགས་དུ་ནི་རྒན་དུ་ན་ག་རོ་མི་མི་འཇོན་གི་འཇོན་བོད་ཉི་མ་ལོ་ཚོ། འགྲོ་ཁྱེད་མི་རྣམ་པ་ཐམས་ཅད་རྫོགས་ན། དེ་འདྲའི་རྫོགས་རྒྱུ་ཡོད་མ་སྲིད། ཅི་རྫོགས། ད་འོང་ངི་གཉིས་ཡང་མོ་མ་ཚུར་རེ་ཟག་ཅན་དུ་རི་ཟ་ཆག་དང་བཟོ་ངི་གཉིས་པ་ལ་དཀྲུག་ཤིང་བཞག་དུ་རེ། ཁ་རུ་རྫོགས་དུ་རེ་དགའ་དགའ་ནོར་བུ་སྙིང་བསྡུས་དུས་སང་ག་འདས་ནས་ཚུར་རྫོགས། བོད་ཉི་མ་ལོ་ཚོ་རྫོགས་ཨོ་གོ། དགའ་དགའ་རྫོགས་ཆ་ཞིག་ལས་ཡིན་འོ་རྫོགས་དེ་བསྡད་ས་འགོ། དེ་དུས་སང་ག་འདས་རྫོགས་བསྡད་དུ་སོས་དུ་ཁྱུ་རུ་ཤེས་ཡོད་གོ། ཨོ་ཡ། ཡ་ཡ་མ་ལོ་ཚེ་རིང་དུ་དགོས་རྒྱུ་མ་ཆོད། དེ་ནས་ཨ་ཁྱི། དེ་ནས། དོ་དགོང་ག་ན་ཡོད། དོ་དགོང་གང་མགྱོགས་ལ་ཡོད། ཨོ། དེ་ངས་སྐད་ཆ་ཁྱོད་ཕངས་དེ་ནི་ངས་སྐད་ཆ་དྲི་རེད། ང་ཕ་མ་ཤོར་ཕྱིན་ན་ཁྱེད་འདྲ་དགའ་ཡིད་ཀྱི་གཏོང་རོགས་མཛོད། དེ་ཁྱི་རུ་བཅར་མི་ཐང་ཆེ་ས་བཅར་ལེ་རེད། ད་དཀོན་མཆོག་རྩ་དཀོན་མཆོག་ཞུ་འདི། མགོ་ཡ་ཚོད། ར་ཉོག་ཤོ་ནོ། དེ་ན་ཉོག་གི་རེད། ཕ་ཉོག་ས་ཀྱི་རྩེ་ཡོད་ནི་ཕ་ཉོག་ཤོ་དུ་དེ་ནི་ཀོ་ཅི་ལྷ་ཁྲོས་རེད། བོད་ཉི་མ་ལོ་ཚོང་རེད། མ་རྩ་ཉོག་ས་མ་རྩ་མེད་ས་དེ་ནང་འདྲི་བྱེད་ཉོག་མ་སྡོད་མ་ཚོང་ཡག་པོ་ཡོད་མ་རེད། འོ་ཡ་འོ་ཡ། འོ་གོ་མ་ལ་དེ་དེ་འདུག་ཅི། ད་ཕྱི་གཏོང་ཅི་ལོ་ཆེན་པོ་རེད་ཚར་དུས་ལོ་སོའི་ནང་ཚར་དུས་དུ། ཆེན་པོ་མ་རེད་ཆུང་ཆུང་མ་རེད་ཕྱི་གཏོང་ཤེས་འགྲོ་སང་གི་དགའ་སྡུག་གི་བསམ་གི། དེ་འདྲའི་关注兄弟们，点点关注，榜一榜二榜三，点点关注下。ཡ་ཤི་མི་རྣམ་པ་ཡིད་རུ་སོང་ཡིན་གི་小心心走起。ཉི་མ་ལོ་ཚོ་ཁྲོས་སི་སི་ར་འདོད་གི་རེད་འོ། དོ་དགོང་འཇང་ཏིག་ཏིག་ར་པི་ཚི་རེད་དོན་གོ་ཁྱེད་རྣམ་པ་འབུ་སྐུད་འགྲོ་ཚར་ཡ་བསམ་གི། དོ་དགོང་གོང་ཁྲོས་པ་དེ་གི་ཤི་མོ་མང་པོ་འབུ་སྐུད་འགྲོ་ཚར་ཡ་བསམ་གི་འོ། བོད་ཉི་མ་ལོ་ཚོང་གི། འབུ་སྐུད་འགྲོ་ས་ལ་ད་ཁུ་རུ་དེ་རིང་རྒྱ་ཚིག་10་རེད་ཚར་རེད། བླ་མ་དཀོན་མཆོག་མཁྱེན། རྒྱ་ཚིག་10། ཕྱི་ཟླ་5་པ་གི་ཕྱི་ཚེས་10་རེད་ཚར་དུ་ད་མྱི་མང་པོ་འདྲ་ཅན་འབུ་བརྐོ་ས་འགྲོ་ཚར་ཡོད་ས་རེད་དེ། ད་རུང་མི་900་ཚ་ལྷག་གདའ་འོ། བོད་ཉི་མ་ལོ་ཚོང་ད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱིམ་མི་རྣམ་པ་ཡ་མི་རྒྱུག་གི་རེ་རེ་མཛད་རོགས་ཨ། རྒྱུག་གི་རེ་རེ་མཛད་རོགས་ཨ། ཡ་ད་ཁྱོད་ཕང་འགྲོ་ལེ་ར་གི། འོ་ཡ་དེ་ན་ཁྱེད་ཚོ་གི་རེད། ད་ཁྱོད་རེད་ལེ། ད་རྒྱག་ཟེར་ནས་བྱ་བའི་ཚོ་ཅི་བཟོ་རྒྱུར་ཁྱོད་དེ་འདྲ་བཟོ་ཤེས། དེ་འདྲ་བཟོ་གི་རེད། ཙི་ཙོ་རུ་བཟོ་དུ་དེ་ངས་བཟོ་ཤེས་ད། ད་ཨ་འདྲི་བཟོ་གི་རེད་གོ། སྐར་མ་1་སྐར་མ་2་ཀྱི་བརྒྱུད་རིམ་ནང་ལ་བཤད་གི་རེད། ད་ང་གཉིས་ཁེ་རིང་ཁ་པར་རྒྱག་བསྡད་ཟིག་ཚོང་སྣང་ངོ་མ་རེད་བཟོ་གྲུབ་པོ་བཟོ་བསྡད་སུ་ཡོད་སྣང་རྩ་བ་ཉིད་ནས་བསམ་བློ་དེ་འདྲ་མ་གཏོང་། དེ་ནས་ཁྱོད་བཟོ་ཤེས་མ། ང་གཉིས་ཁེ་རིང་ཁ་པར་བརྗེ་རེས་བྱེད་ཕུག་ང་དགའ་ཁྱོད་ཡག་བཟོ་ཤེས་རེས་བཟོ་བསྡད་སུ་ཡོད་འདུག་བཟོ་ཁྱོད་རུ་ང་རེད་ལེ་སྐད་ཆ་བཤད་གི་ལེ་རེད་ད། འཇིག་རྟེན་འདིའི་སྟེང་ན་སྐྱེས་པ་མང་པོ་ཡོད་རེད་དེ་ང་ལས་བཀོད་པ་གཅིག་གི་ཁྱོད་ལ་དགའ་དེ་ཁྱོད་ཁོ་ན་ང་མགོ་སྐོར་མ་གཏོང་རོགས་ཞེས་ཨ་མ་རེད། ཁྱོད་ནི་ལ་རྒྱུད་ལུང་རྒྱུད་མང་པོ་བསད་དེ་གི་ལེ་རེད་ཕ་བཟང་བུ། ཁྱོད་སྐྱེས་པ་ཕོ་ཞིག་ཡིན་ན་ང་ཤ་ཚ་འོང་ས་མི་འགན་ནི་ང་ལ་མགོ་སྐོར་མ་གཏོང་རོགས་ཞེས་སེམས་ཁ་འདྲ་རྫོགས་བཤད་གི་ལེ་རེད་ད། ཨོ་ཡ། དེ་ཁོ་རའི་རང་བཞིན་སྐད་ཆ་བག་ཆགས་མོ་མ་ཁོ་རའི་བཤད་གི་མི་ཚོ་ཨང་ཅེ་དེ་ལ་མ་འཛའ་འཛའ་རུ་མ་ཏོག་ཏོག་རུ་དགེ་ལེ་རུ་སྤུས་ལེ་རུ་ཡོད་ལེ་རུ་དེ་ཚོ་བཟོ་ཉན་ལ་མ་འོ། ཨོ་ཡ་ད། ཡང་ད་ཅིག་ཤོད་དུ་གར་ཅན་འདྲ་ད་ཤང་ར། དངོས་པོ་སྒམ་རེང་གི་དུ་དགའ་ཁོག་རེང་གི་ད་ཤུ་ཤུ་ཤེས་རེད་དེ་འདྲ་ཤོད་དུ། ད་ལྟ་མི་ཐོར་གྱི་རྫོ་རོ་ཞིག་ཏུ་ང་ཤེས་དེ་ཤེས་ཤེས་ས་མེད། དེ་འདྲ་བཤད་གིར་མ་ཚད་དེ་ནས་ཧྥན་སི་དྲ་མ་འོང་། བོད་ཉི་མ་ལོ་ཚོ་དྲ་མ་ཁ་རོ་ཁྱོད་ཧྥན་སི་ནང་རྐང་འགྲོ་ག་རྒྱལ་རེད། བཤད་དགོས་ན་མ་ཤུ་ཏོ་ཆི་འགའ་སོང་དུ་གི་ཟིག་བཟོ་གིར་ལས་དགོས་ན་མ་ཤུ་ཏོ་ཆི་འགའ་སོང་དུ་གི་ཟིག་ཨ། ཨོ་ཡ་ཡ། ད་ཅིག་ཤོད་དུ། ད་ཤེས་ཤེས་ས་མེད་དྲ་ཁྱེད་ཚོ་ཨང་། ད་འཇོན་ལེ་མ་ཤེས་མི་ཤེས་ཚ་ད་ཁྱོད་རུ་ང་མ་པ་རེད་མ་བོད་ཉི་མ་ལོ་ཚོ་རེད་མ་དེ་སྐད་ཆ་བདེན་པ་ཡིན་ཨ། ད་ཁྱོད་མི་འཇོན་ལ་རེད། སྡེ་བ་བུ་མོ་འཇོན་མི་ཤེས་ཤེས་མི་བུ་མོ་གཅིག་ཏོག་ཏོག་ང་བདག་པོ་རྗེན་རེད། ད་ཁྱོད་རུ་ཤེས་མ་ཤེས་དེ་ཐ་ཤེས་བཅོས་ལེ་མ་རུ། བོད་ཉི་མ་ལོ་སོང་ན། དོ་དགོང་ནི་ངས་ཁྱོད་རུ་གོ་སྐབས་སྤྲད་ལེ་རེད་ཤེས་ལེ་ཨེ་ཡིན་མ་ཡིན་ཁྱོད་རུ་ཤེས། ངས་ཁྱོད་ཤེས་ཏུ་དགོས་ར་ཙི་ང་ཤེས། ཁྱོད་ཤེས་དེ་ཨེ་སུ་དེ་འདྲ་བུ་ཤོད་ཙི་ངས་རྩ་དོན་ཞིག་ད་ན། ཨེ་ཁྱེད་འདྲ་བཟོ་དགོས་དང་པོ་ཆོ་ལ་ཁྱེད་འདྲ་བཟོ་དགོས། ཡ་སྙིང་སྟོབས་གང་འཕྲོད་པ་དང་ད་ལས་བཀོད་པ་གཅིག་གི་ཁྱོད་ལ་དགའ་ཚ་དེ་ཁྱོད་ལ་ནི་དགའ་མི་བུད་མེད་མང་པོ་ཡོད་ཀྱི་རེད། ས་ཆ་མདོ་སྟོད་མདོ་སྨད་ག་ས་ག་ལ་འགྲོ་དུ་དགོས་ལེ་རེད་དེ་ང་སེམས་ཁུ་མི་ལོང་ཟེར་ན་ལོང་དུ། རེད་དེ་ཁྱོད་སྐྱེས་པ་ཕོ་ཞིག་རེད། སེམས་པ་དེ་བརྟན་པོ་ཞིག་བཟོ་རོགས་ཞེས་ཕ་བཟང་བུ། ཁྱོད་རྒྱ་ལ་ག་ཟེ་ཁྱོད་སེམས་པ་དེ་བརྟན་པོ་ཅིག་མེད་ན། ང་ནི་སྡོད་སྡོད་སྔ་གི་ཚེ་མ་ཚད་ཆོས་ས་མི་གི་ཟས་མི་ཁ་འདྲ་ཨ་མི་རེད། རྒྱུ་མཚན་ཅི་རེད་བཟོ་དུས་ང་གི་བརྩེ་དུང་དེ་སེམས་གཅིག་བློ་གཅིག་གི་ལྷུ་བ་མ་རྩ་མེད་པའི་གི་ཁྱོད་ལ་དགའ་སོང་ལ་རེད། རྒྱུ་མཚན་དེ་གི་ཆེད་དུ་ཡིན་རྫོགས་བཤད་གི་ལེ་རེད། ཨ་བཟང་བུ་མོ་ཕེ་སེམས་ཅན་རྒས་ཤོས་སེམས་ཆུང་ངུ་ཤོས་དུ་གི་ཟེ་བོད་ཉི་མ་ཨ་ལོ་ཚང་མདང་དེ་རིང་ཁ་ཚང་ཤི་ཀ་ཡག་ཚེ་སྔོ་སྔོ་དང་མེ་ཏོག་ཐང་ཆེ་ཡག་འབུད་མི་འབུད་གི་ས་མཚམས་བཙལ་ཡོང་དུས་འགའ་རེ་སེམས་ཁམས་སྐྱིད་སུ་ཡོད་རེད། འགའ་རེ་སེམས་ཁམས་སྡུག་སུ་ཡོད་རེད། ཕ་དགའ་རོགས་ཁ་ཁ་རེ་འགྲོ་མི་ཐང་ཆེ་དགའ་ལེ་རང་མེད་པ་གི་ངོ་ནས་མི་གཅིག་ཐེ་ཐེ་རེ་བཤད་དུ་གི་ཟེ་ཅིག་ཤོད་དོ། དེ་སང་ཉིན་དེ་ཕ་ག་ལ་ཁྱི་བཟོ་གི་རེད། མི་དེ་ཡ་ཡ་ང་ཁྱི་བཟོ་གི་རེད་དེ་ནི་ང་། དེ་ཡ་རོ་བཟོ་དགོས་ལེ་རེད། དེ་ཝང་ཧུང་ཚོ་དེ་འདྲ་ཡག་རེད་གི་མ་ཡིན། ཁྱོད་ཁ་རུ་ཚེ་མི་ཆོད་གྲི་པོ་བཟོ་ལེ་རེད་གི་མི་ཚོ་མི་ཡི་ཅི་མང་གི་ཁྱོད་བོད་ཉི་མ་ལོ་ཚང་། དེ་ཚེ་མི་ཆོད། མ་རེད་མ་རེད། ད་ཁྱོད་ཚེ་མི་ཆོད་གྲི་པོ་བཟོ་ན་དེ་ང་མཉམ་ལེན་མ་འོ་གོ་ང་དུས་ཚོད་འཕྲོ་བརླག་མ་བྱེད་དོ། ང་དུས་ཚོད་བོད་ཉི་མ་ལོ་ཚོ་ཨར་གི་དུས་ཚོད་དཔེ་ཚ་ལེ་སེ་ལེ་ལོག་རེད་གོ། ཁྱོད་གི་ནི་དེ་ན་ཁ་རོག་ཅིག་ཡིན་རུང་བསྟན་སྡོད་མ་སྡོད་མ་ཚད། སྐར་མ་རེ་རེ་ཡིན་ན་ང་དུས་ཚོད་སེ་ལེ་ལོག་ཚར་རེད་ནང་མོ་མང་པོ་སེམས་གསོ་འགྲོ་ཟེར་རོ་གོ། ཨོ་ཡ། ཚང་མ་ག་ལ་ཁྱེད་སྣང་མེད་གཏོང་ཕི་སེམས་གང་ཡང་ཆེན་པོ་ཞིག་ང་ཁྱོད་ཚ་ཚུལ་བཙལ་འདི་དེ་ཁྱོད་ཀྱི་དེ་སྐད་ཆ་མ་ཤེས་ཅི་ཆོག་ཡོད་རེད། ཨོ་ཡ། ད་ཤོད་དོ། ད་ངོ་མ་ཤེས་བསྡད་ས་མེད་དྲན། ད་ལྟ་རྫོགས་མ་ཤོར་བཀའ་དྲིན་ཆེ་ཟིན། ད་ངོ་མ་ང་ངོ་མ་ཡི་ར་ཤེས་བསྡད་ས་མེད་དྲན། ཨོ་ཡ་ད་ཤེས་མི་བདེ་འགྲོ་ལེ་རེད་གོ། དེ་ངས་ཤེས་ལྡན་བུ་མོ་ཅིག་ཉོན་བར་འགྲོ་ལེ་ཡ། དེ་འདྲ་རྫོགས་མ་ཤོར་རོ་བྱ་འདི། དེ་འདྲ་མ་རྫོགས་ཅི་རྫོགས་ཆོས་ཀྱི་ཡིན་གཏོང་ཤེས་སུ་མང་གི་དེ། འོ་ཡ་འོ་ཡ་འོ་ཡ། ད་ཤེས་ཡིན། ད་ཤེས་བསྡད་ས་མེད་དྲ་ང་ངོ་མིན་ཅིག་ཅིག་ད་ཤེས་བསྡད་ས་མེད་དྲ་འདི་ཤེས་ཤེས་ས་མེད་དྲ། ད་ཕ་རྒྱ་དེ་ན་ཕ་སོང་ཆུ་རུ། 他是你老公吗？不是不是，他是女的嘛，怎么可能我老公呀？ ཕ་ལང་ཕ་སོང་། ཡ་ཡ། ཧང་ཕ་ཕ་ཉི་ས་གི་དེ་ན་ཡང་འཇུ། སོང་དེ་ཉི་ཚ་ན་རེ་སོང་དེ་དྲ་ཐོག་འགྲོ་ཐོག་ས་ཨ་ཡི་མང་ཁ་ཉི་མ་ལོ་ཚོང་། དྲ་ཐོག་འགྲོ་མི་དེ་ལ་ཁུ་རུ། ཏོག་ཏོག་འཛུལ་ག་བྱོས་རེ་དུས་དང་པོ་ཁོང་ནས་བཙལ་ཡོད་འདི། འདི་འདྲ་དེ་ཕོ་གྲོང་མོ་བ་ལས་མ་ད་ལོ་ན་ཉི། གནའ་སྔ་སེ་རེད་ནི་མྱི་བག་ཆགས་གི་རེད། མྱི་མགོ་རྒྱག་གི་རེད། མྱི་བློ་སེམས་བརྟན་གི་རེད་ཚོ་ད་ལས་རེད་ལེ། ད་ལོ་ན་ཉི་བག་ཆགས་དེ་མཐོང་ཅིག་ཕོ་གྲོང་མོ་བ་སོ་ལས་མ་རེད། ཁ་ལྗིད་ཚད་མང་དུ་དགོས་ལེ་རེད། ཉ་ད་ལོ། ཡར་ཙི་ཏུ་ན་ཕ་གིའི་ཙི་གོ་ས་ཏུ་ན་ཡར་སོང་། ཡ། ཕ་ཁ་ཀོ་དོ། ཨོ་ཡ་ཨོ་ཡ། ཕ་ཁ་ཀོ་ཡ་བཟོ་མ་འགྲོ་ཚི་ཁ་ཀོ་དོ། ཨོ་ཡ་ཨོ་ཡ་ཨོ་ཡ། དེ་ཚ་ཡིན་དེ་ཚ། ལག་པ་ནང་ལ་ཡ་ཅོ། ཡ། ཡ་ད་ག་ལེ་མ་སྡོད་དོ། ཡ། ད་ཡར་ལོངས་དོ། གངས་ཁྲོད་དཔལ་ལྡན་སི་པན་ཨ་ཚ་ཚ། གངས་ཁྲོད་དཔལ་ལྡན་སི་པན་ཨ་ཚ་ཚ་ཚོས་ཁ་གི་རྫོགས་གོང་རྫོགས་གོང་ཅི་བརྩེ་དོ། རེ་ཕུ་འདོད་ཡ་ཡ་ལོང་རྒྱ་རྫོགས་གི་ལེ་རེད་ག། གངས་ཁྲོད་དཔལ་ལྡན་རྫོགས་དེ་ཕི་འདོད་གི་ལེ་རེད། ཡ་ལོང་དེ་སི་པན་ཨ་ཚ་ཚ་རྫོགས་གི་ལེ་རེད། གངས་ཁྲོད་དཔལ་ལྡན། སི་པན་ཨ་ཚ་ཚ། གངས་ཁྲོད་དཔལ་ལྡན་སི་པན་ཨ་ཚ་ཚ། དེ་འདྲ་རེད་དེ་འདྲ། ད་ཙེ་འཇུ་ལ་ལ་ཕི་ཙེ་ཅི་དགེ་རྒྱུ་རེད་དེ། གངས་ཁྲོད་དཔལ་ལྡན་སི་པན་ཨ་ཚ་ཚ། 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 ད་ཅི་ཙེ་རེད་དེ། ཡ་ཁོ་སྔ་མའི་རེད་ད་རུང་གྲོས་ཙེ་གིར་ཕི་སྐད་ཡ་ལ་སྐད་ཆེ་ལ་ལ་ཡག་རྫོས། དཔལ་ལྡན་སི་པན་ཨ་ཚ་ཚ། གངས་ཁྲོད་དཔལ་ལྡན་སི་པན་ཨ་ཚ་ཚ། གངས་ཁྲོད་དཔལ་ལྡན་སི་པན་ཨ་ཚ་ཚ། ད་ག་ཤེད་ཙེ་གི་ཐེའོ། ཡ་དྲི་མེད་ཙེ་གིར་དྲི་མེད་ཙེ་གིར་ཙེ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 ། གངས་ཁྲོད་དཔལ་ལྡན་སི་པན་ཨ་ཚ་ཚ། ཨ་ཚ་ཚ་འོང་། གངས་ཁྲོད་དཔལ་ལྡན་སི་པན་ཨ་ཚ་ཚ། ད་རེད་མ་ཐོན། ད་ཀྱེ་ཡག་མོ་མ་བརྫུས་དོ། གངས་ཁྲོད་དཔལ་ལྡན་སི་པན་ཨ་ཚ་ཚ། ཨོ་ཡི་ད་རེད། 有没有男朋友？ ད་རེད་དེ་རེད་དེ། འོ་ཡ་ཤེས་མི་རྣམ་པ་དེ་རིང་ཨེ་འདྲ་རེད་གོ། ངའི་ཚོ་གི་གངས་ཕྲུག་དཔལ་ལྡན་གི་ཨ་རེ་རྩོད་ཕིང་དང་པོ་ནི་འདི་ན་གླུ་གསར་པ་ཅིག་བཞག་ཡོད་ཤེས་མི་རྣམ་པ། དེ་རིང་གངས་ཕྲུག་དཔལ་ལྡན་གི་དོན་ཡིན་རྩོད་ཕིང་དང་པོ་ནི་འདི་ན་གླུ་གསར་པ་ཅིག་བཞག་ཡོད། འདི་ཚང་མ་གི་ཁྱེད་རྣམ་པ་སྙིང་མ་རེ་རེ་ཨེ་འདྲ་བྱེད། རིས་མེད་ཀྱི་སྙིང་མ་རེ་རེ་མནན་དགོས་རོགས་དོ། མི་རེ་རེ་གི་སྙིང་མ་མནན་ན་མི་10་རེ་གི་རེ་འདྲི་ར་ཤེས་མི་རྣམ་པ། དེ་ནས་ངའི་ཚོ་གི་སྐྱ་རེངས་དང་པོ་རྩ་མདོང་ལ་མཛད་དགོས་ཟེར་དེ་ཚང་མ་གི་དོ་ཁུར་རེ་རེ་བརྗེ་རོགས་ཞིག་ཤེས་མི་རྣམ་པ། ཁྱེད་རྣམ་པ་འབུ་ཕར་ལ་བཙོང་རྒྱུ་ནི་གྲོགས་པོ་ཁོ་གི་འབུ་ཉོ་རེ་ཤེས་མི་རྣམ་པ། འོ་ཡ། ཁག་ཐེངས་ཤིང་གི་ལོ་ཁྲི་སི་ཡ་ཡ་ཡ། ཨ་འདྲེ་ཞིག་ཚུར་ཁ་ཆེ་ལེ་རེ་ལེ། ཐེངས་མ་དང་པོ་གི་རྩོད་ཕིང་ཐེངས་མ་དང་པོ་དེ་མི་1500་འགའ་དེ་ཚང་མ་གི་ཁྱེད་རྣམ་པ་གི་འདྲེ་ཞིག་སྙིང་ཟུར་ཀ་ཀ་དང་འདྲེ་ཞིག་ཕ་ཡང་སྙིང་མ་རེ་རེ་མནན་ནས། འདི་ཕིང་ལོན་འདི་ན་རང་རང་སོ་སོ་གི་གཡག་སང་ཁྱི་ལོ་དུ་ལུ་ལུ་ལུ་ཅི་རྒྱལ་སོང་ན་རང་རང་སོ་སོ་གི་ད་སེམས་ནང་ལ་བསམ་ཚུལ་ཟེར་གི་རེད་ལེ། གཞས་སྙན་པོ་འགི་ན་མི་འགི་ན་དེ་སོགས་སྐོར་ནས་ཁྱེད་རྣམ་པ་གི་རྒྱུས་ལོན་ཅིག་བཟོ་འོང་རོགས་ཟེར་ནས་ཞུ་རྒྱུ་ཡིན་དོ་དགོང་། འདི་གཞས་གསར་པ་དེ་དེ་རིང་ངས་སྔ་མའི་ཕི་ཀ་ཟིན་ཡིན་འདི་གཞས་འདི། འདྲེ་བཟོ་དར་གི་རྩོད་ཕིང་ཐེངས་མ་དང་པོ་དེ་ཚུར་ཁ་ཕྱེ་ཡིན་འདི། གངས་ཕྲུག་དཔལ་ལྡན་གི་དོན་ཡིན་དེ་ཚུར་ཁ་ཕྱེ་ཡིན་འདི་ཐེངས་མ་དང་པོ་དེ་རེད་འདྲེ་བཟོ། འདྲེ་སྙིང་མ་རེ་རེ་མནན་དགོས་རོགས་ཤེས་མི་རྣམ་པ། ཡ་ཡ་ཡི་སི་པིན་ཨ་ཚ་ཚ་དེ་ནས། དེ་ནས་རྒན། རྒན་རྫས་ད་རྫོགས་ཤིག་བོད་ཉི་མ་ཨ་ལོ་ཚོ་ད་གང་འགྱོད་མ་ཚ་མི་དེ་བཟོ་དེ། རྒན་ཡིན་ན་ཅི་ཞིག་དེ་འདྲ་མ་ལྟོས་སུ་གྲོང་མོ། དེ་ནས་སྙིང་མདོག་སྙིང་མདོག་དགའ་དགའ། ཨོ་དེ་འདྲ་ར་ཚེ་རྫོད་དོ། ཡ་ཤེས་མི་རྣམ་པ་དེ་ནས་ངའི་ཚིག་གི་འཛིན་མ་འདི་ལ་དོ་དགོང་མི་73་གི་བཀའ་འགྲོ་ཅིག་རྒྱག་དགོས་རོགས། མི་73་གི་བཀའ་འགྲོ་ཅིག་རྒྱག་དགོས་རོགས། ད་ངས་ཧྥན་སི་2000་ཁ་ལ་བཟོ་ཚར་ལེ་རེད། ད་3000་ཡིན་མེད་ཚ་བཟོ་ཚར་དེ་དེ་ནས་མི་རུ་མི་རུ་ཁེན་གུས་བུ་ཆེ་ལང་ཆེ་བའི་ཆོས་འགྲོ་ཞིག་གི་རེད། ད་ཁྱོད་རུ་ཁྱོད་རུ་རང་ས་བཅའ་དགོས་རྒྱུ་གལ་ཆེན་པོ་རེད་མ་ཚད་ང་ཉི་མ་རྒྱ་ལ་ཆོག་རྩ་ལ་སྐད་ཏོག་གོ་ཟེར་ར་ཁང་ལས་མ་རེད་གོ་གོ། དེ་ང་ཁང་དུས་ཆོག་ཚ་ཕ་བཙལ་འོ་ང་ཕྱི་ལ་འགྲོ་དུས་གཞན་དག་དང་འདྲ་མི་འདྲ་ཅི་བཟོ་ཟེར་མ་ཁུ་རུ་གཉིད་བློ་སེམས་བརྟན་པོ་རེད་དྲན་སེམས་ཡིད་ཆེས་བཟོ་འདོད་གི་རེད། ཕན་ཚུན་བར་ལ་ཡིད་ཆེས་བཟོ་རྒྱུ་དེ་མེད་ཚ་དེ་དེ་བདེ་སྐྱིད་ཟེར་རྒྱུ་དེ་ཡོད་མ་རེད་ཨོ་གོ། ཡིད་ཆེས་བཟོ་གི་རེད། ད་ཁུ་རུ་ག་ན་སོན་ན་ཅི་ཁུ་རུ་ཁུ་རུ་འགྲོ་དོན་འགྲོ་དུས་ལ་མི་ཚེ་གཞན་དག་ལས་ཀ་ཤན་ཆ་ཁ་ཅི་ལས་མ་རེད་སོང་ནང་རུ་གཏོང་དེ་འདྲའི་འདོད་གི་རེད། ཨོ་ཡ། ཡ་ཤེས་མི་རྣམ་པ་མི་22་གི་བཀའ་འགྲོ་རྒྱུ་དེ་རེད་གི་མི་22་གི། དོ་དགོང་ངས་ཁྱོད་2500་བཟུང་འོ་ག་ཧྥན་སི། ཆོས་རིག་གི་མ་རྩ་འདོན་ལ་འོ་མ་དེ་བང་ཡིན་རྩ་འདོན་ལ་དེ་འདྲའི་བཀའ་འགྲོ་ཤེས་མི་རྣམ་པ་རྩ་འདོན་ལ། རྩ་འདོན་ལ་དེ་འདྲའི་བཀའ་འགྲོ་ཡེ་ཤེས་ཆོས་སྒྲོན་དེ་འདྲའི་བཀའ་འགྲོ་ཤེས་རབ་འོད་འབར་དེ་འདྲའི་བཀའ་འགྲོ་ཤེས་མི་རྣམ་པ་ཡག་བྱུང་། ཁ་དྲོ་ཁ་དྲོ། བོད་ཉི་མ་ཨ་རོ་ཚོ་2500་བཟོ་ཚར་ཨ་རོ། འོ་ཡ་བཀའ་དྲིན་ཆེ་བྱུང་། ད་གྲི་པོ་གྲི་པོ་ཤི་སྐད་ཆ་ཡག་མོ་མ་ཡག་མི་ཤོད་ཨུ་གོ། ཚིག་མི་འདུག་མི་འདྲི་ཚུལ་ཤོད་དོ། འོ་ཡ། མི་འདྲི་ཚུལ་ཤོད་དོ་ཁ་ངོ་ཉིན། དོ་ཁུར། ཅི་བཤད་རྒྱུ། སྐད་ཆ་བཤད་ས་ལ་གཉེན་འདྲ་མི་འདྲ་མང་པོ་ཁྲིད་རྒྱུ་མ་ཧ་གོ་ཐི། ཨོ་ཨོ། གོ་ཐི། ཨོ་ཡོ་གི། དངོས་པོ་དགའ་ལེ་རེད་དང་ཨོ་དགའ་ཁོ་ཡིན། བོད་ཉི་མ་ལོ་ཚོ་ནི་མི་སེང་། དངོས་པོ་ཅིག་ཅིག་ཅིག་པ་རེ་པི་ལེ་རེ་ཅིག་ཐ་ལེ་ཐུ་ལེ་རེ་རེ་བརྗོད་ན་ཅིག་ཤེས་སོང་འདི་དང་ཨོ་ཅིག་ཁ་རོ་ཧྥན་སི་གི་ཆེད་དུ་ཡིན། ཁྱོད་ཕ་ཡུལ་ངོ་མ་ག་ནས་རེད། ཕ་ཡུལ་འཇོ་མདའ་རེད། འཇོ་མདའ་ག་ནས་རེད། མཐོན་པོ་ནས་རེད། ཨ་འདྲི་རེད་དོན་འདྲི་རེད། འདྲི་རེད། ཨ་འདྲི། ཨོ། ཡ་ཡ། ཡ་རྒྱག་གཞས་ཇི་ཚ་ཡོད་ས་ལོང་གི། ཨོ། ཡ་སྦྱོང་བ་150་ཟེར་ཡོད་རེད། ངས་ཕིབས་རྫོགས་ཀྱི་ཤེས་སོང་། བོད་ཉི་མ་57་ཡིན་ཚ་ང་སྦྲུལ་ཚ་ཡོད་སང་གི། གཟུགས་ཅི་ཟེར་ཡོད་རེད། གཟུགས་ཡི་མི་ལེའོ་ཆི། གཟུགས་ཡོང་རེད་འདུག་ཨེ་ཤ་ཇི་ཚ་རྒྱག་ཆེད་དུ་དྲ་ཞིབ་ཆེན་ཕིབས་མ་བཟོ་རྒྱུ་རེད། བཟོ་རྒྱུ་ཡོད། ཨོ་ཡ། ཧྥན་སི་ཅི་ཟེར་ལ་རོགས་དགོས། ཆོས་ཤེས་གི། ཁོ་ཅི་ལའོ་ནི་སེམས་བདེ། བདེ་ཡོད་གི། ཁྱོད་སུ་ས་ཆ་ག་ཡོད། ང་འཇོ་མདའ་ཡོད། འཇོ་མདའ་ཡོད་ཨོ། ཕི་ཀེ་རྗེ་ཁྱོད་ཕོང་ནི་གོང་ཇོ་ལོང་ནས་སུ་དིས་པོ། དེ་ནས་ཚེ་ཨོ། ཨོ་སུ་དིས་པོ་གོང་མོ་500་ངས་སྤྲད་ཨོ། ཅི་རྒྱ་ར་ཡོང་ལོ་ཡོད་མ་གི། ཙོང་ཉི་ཉོ་ལོ་འདྲ་ངོག་རེད་ཨ་ཐི། དེ་ཁྱོད་འདྲ་ཡིན་སྲིད་དེ་ཉོ་ག་ནས་དེ་ཞུ། དེ་ང་ཁེ་རུ་མ་ཡ་དེ་ཉོ་ཡེ་ཡོ་ལི་ཧུ་ཤེ་ཆམ་ཇོ་དང་འདྲ་ཉོ་ཡེ་མི་ཡེ་མ་ཡིན། ཨོ་དེ་ཆམ་ཇོ་ཡོ་དེ། ཁྱེད་ཀྱི་དགའ་ཐི་བོད་ཉི་མ་ལོ་ཚོ་འཇོ་མདའ་རྫོང་ལ་ཡོད་ལེ་རེད། ཨོ་ཡེ། ཁར་ཧྥང་ད་ཡོ་ཤི་ཕ་ཅ་ཐི་ན་ཕ་སང་ཐང་ཧྥང་ད་ཡོ་ཤི། ཏང་དང་ང་སང་ཅི་ནས་བཟོ་གི་རུ་ཧོ། ང་ཏང་པེ་ཤ་ཏུ་མི་ཤེས་ཧོ། བེད་སྤྱོད་གཏོང་མི་ཤེས་ཨང་། ལོ་དེ་ཚེ་རེད་ཚེ་ད་རུང་བེད་སྤྱོད་གཏོང་མི་ཤེས་ལེ་རེད། ཨ་ཕ་ན་ཅི་འདྲ་བཟོ་དགོས་རེད་ཧོ། བོད་ཉི་མ་ལོ་ཚོ་རྩེད་མོ་ཡིན་ཨ་ཞེ་ད་བེད་སྤྱོད་གཏོང་མི་ཤེས། ཉི་མ་ལོ་ཚོ་དངོས་པོ་ཀླད་པ་ནང་ཤེས་ཡིན་ལེ་རེད་ད་བེད་སྤྱོད་གཏོང་མ་ཤེས། ཨ་འདྲེ་ཞིག་ཁྱོད་སྣ་ཡི་སི་དེ་ན་ཕ་མཛུབ་གུ་བཙུགས་ཨ། ཨོ། དེ་ཚང་ནི་ཞ་རྒྱ་ཡིག་དེ་མཛུབ་གུ་བཙུགས། མིན་གི། ཞ་རྒྱ་མིན་གི་ན། ཁྱོད་སྣ་ལོ་མཛུབ་གུ་བཙུགས་བཙུགས་ད་རེ་ཁྱོད་རུ་སྣ་མགོ་ལོ་མ་བཙུགས་ཁྱོད་རུ་སྣ་གི་ཐད་དེ་ན་པུས་མོ་ལོ་ཕ་མཛུབ་གུ་བཙུགས་ཟེར། ཧྲུའུ་ཅི་པུས་མོ་ལོ། དེ་ནི་ཞ་དེ་ནི་རྒྱ་ཡིག་གཉིས་བཙལ་རེད། ཨོ་མི་ཡོང་དོ། མི་ཡོང་དོ། ཨོ། ཅི་རེད་ཟེར་ན། དེ་ས་མི་འགི། ཡང་ད་གྲོགས་འདི། འདི་སྐར་མ་ཚང་འདུག་གི་ཟིག་དེ་དགོང་རེད། དེ་ནས་ང་གཉིས་འགྲན་ཟླ་ཆུང་ཆུང་ཅིག་བཟོ། ཨ་གོ་ཐེ། ཨོ་ཨོ་གི། ཁྱོད་ཕང་ན་ཁྲིན་ཧྥ་ཅི་རྩེ་ཟེར་ན་རྩེ་གི་རེད་ཨོ། ཨོ་ཨོ་ཡོ། ཁྱོད་ནང་རྒྱུ་ཡང་མོ་སྤྲང་མོ་འགི་བོད་ཉི་མ་ལོ་ཚང་གི། ནང་མོ་གཅིག་ཁ་སྣ་རྡོ་གཉིས་ཐོད་པ་དེ་ནང་གི་གསོལ་རས་དབང་ཐང་མ་ཉང་ཉང་འདྲ་ཅིག་གི། རྒྱ་གི་ཟེར་ན་ཁོ་ཆི་ཁྲི་ཆི་ཁྲི་རེ་ཡོད་ཡོད་ཅིག་གི། ཨོ་ཨོ་ཡོ། ཁྱེད་སུ་རྐང་པོ་ཙི་རྐང་རྐང་དེ་འདྲ་གོ་དགའ་ལེ་མེན་གོ་ང་སྐད་ཆ་བདེན་པ་ཡིན། ཨོ་ཨོ་ཡོ། སོང་རྒྱབ་པ་རྒྱབ་པ་དེ་གོ་དགའ་ལེ་མེན་དེ་ད་ཁྱོད་རྒྱག་གི་པི་ཙི་གི་དང་། ཨོ་ཨོ། དང་ཁོ་དེ་ཁོ་མེ་གཉིས་གོ་ཁོ་མེ་ཆེ་ལ་ལ་ཡོད་སང་གི་ནང་བཟོ་ད་ཁྱོད། བོད་ཉི་མ་ལོ་དེ། ཁོ་མེ་བདུན་མ་པོ་དེ་གོ་ཟི་རྗེས་ཚི་འདྲ་འོང་ཅི་བཟོ་དུས་གོ། ཨོ་ཨོ། བོད་ཉི་མ་ལོ་ཚང་། རྐང་ཐུག་ཅན་ཁོ་ཡུག་གཅིག་ངའི་གོ་ཟི་གི་ཤིང་པོ་ཏི་དེ་འདྲ་རྗེས་ཚི་འདྲ་འོང་ཅི་བཟོ་དུས་གོ། ཡ་ཡ། འགོ་བཙུགས། དེ་ཡ་ཅེ་ཧྲུའུ་ཞི། ཨོ་ཡ། ད་སྐད་སྒོ་ཕི་རྒྱོབ། ཆེ་ཆེ་ཆུང་ཆུང་འདྲ་འདྲ་འདྲིང་འདྲིང་ཕར་རྫ་ལ་ཐོང་གོ་ཉག་ཤེས་ཅི་རྒྱལ་གི་རྒྱལ་རུ་རྫུས། ཉི་མ་ལ་ཚོ། ཧྲ་ཤོང་དུ་མ། ཡ་ཡེ། ཉི་མ་ལོ་ཚོ་ད་ཡར་ལོངས། ད་ཁྱོད་ནན་ཅང་གི་ད་ཧྥང་ཏ་བཟོ་ཅང་གི་དུས་དུ་བཟོ་རྒྱུ་རེད། པུས་མོ་ཁ་ལ་ཕར་སྙོབ། རྒྱ་ཡིག་གསུམ། རིམ་པ་གསུམ་ག་གཅིག་ཤོས་ནི་གནས་དགོས་རེད་ལ། གང་དེ་རེད་གི་དུས་གཅིག་སྙོབ་དུ་དུས་ནི་ཅི་སྤྲོ། ཨོ་དར་གི་ཚེ། བླ་མ་མཁྱེན་བླ་མ་མཁྱེན་ད་ཅི་འདྲ་རེ་ཡོད་ན་བླ་མ་མཁྱེན། བླ་མ་མཁྱེན་བླ་མ་རྫ་ས་སྟོང་པ་རྫ་ས་སྟོང་པ་རྫ། ཡ། ཨ་ནི་བོད་ཉི་མ་ལ་ཚོ་ནང་མོ། ཁ་ལག་སྤྲང་མོ་གི་ལས་ཁོ་ར་ནང་མོ་ཁ་ལག་ད་ང་མ་ཁམས་པ་བུ་མོ་རྫ་ཆོས་འདྲ་ཡིན་ས་རེད། གཟབ་ཁ་ལག་འཛོམས། ག་ར་ཡི་ད་ག་ལེ་ག་ལེ་ཕི་ཅི་ཁ་བཀོད་དོ། ཕུལ་ཕུ་ན་ཕ་ཕུལ་ཕུ་ན་ཕ་སོང་ཅི་སྤྲོ་མ། ལག་པ་གཉིས་ནང་ལ་ཡར་བཅུག་འདྲེ་ཡི་ཆེ་དགོངས་དག་ཚུལ་བསྟན་ཡང་དགོངས་དག་ཨ་ན་ཨོ། ཨོ་ལོ་པོ་དགོངས་དག་ཨོ་ད་ལག་པ་ནང་ལ་ཡར་བཅུག་ཡ་ཡ་ཡ། ད་ག་ལེ་མ་སྡོད་དོ་ག་ལེ་མ་སྡོད་དོ། ཨ་ན་ཐོང་ལོང་། ལག་པ་ནང་ལ་ཡར་ཅོག་ཅོག་གི་ག་ལེ་མ་སྡོད་དོ། འདྲ་ཞིག་ཨོ། ཨོ་དགོངས་དག་ཚུལ་བསྟན་ལོ་པོ་དགོངས་དག་ཚུལ་བསྟན། འདྲ་ཞིག་ཨོ། ཨོ་ད་ག་ལེ་མ་སྡོད། སྡོད་སྡོད་སྡོད་སྡོད། སོ་ད་མ་ཤེས་ཤེས་འདྲ་ཤེས། གངས་ཕྲུག་དཔལ་ལྡན་ངོ་ཤེས་ཀྱི་དགའ་པོ་ཡོད་ཚུལ་15་ཞིག་འདུག་ཅི་ཞིག་འདུག་ཅི། གངས་ཕྲུག་དཔལ་ལྡན་ངོ་ཤེས་ཀྱི། ཨོ་གངས་ཕྲུག་དཔལ་ལྡན་ངོ་ཤེས་ཀྱི་དགའ་པོ་ཡོད་ཚུལ་ཡང་ལོང་མ་ལོང་ཅི་ཞིག་འདུག་གངས་ཕྲུག་དཔལ་ལྡན་ངོ་ཤེས་དགའ་པོ་ཡོད། གངས་ཕྲུག་དཔལ་ལྡན་ངོ་ཤེས་དགའ་པོ་ཡོད། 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 ཨོ་ཡི་དེ་འདྲ་ཡོད་ཟེར། ད་རེད་དེ། རེད་མ་ཐེ་ཨ་ཡི་རྫུས་རྫུས་དེ་དེ་འདྲ་ང་ཅི་དགའ་མ་སྤྲོ། གངས་ཕྲུག་དཔལ་ལྡན་དགའ་པོ་ཡོད། ངོ་ཤེས་དགའ་པོ་ཡོད། གངས་ཕྲུག་དཔལ་ལྡན་ངོ་ཤེས་དགའ་པོ་ཡོད། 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 བླ་མ་མཁྱེན་བླ་མ་མཁྱེན། བླ་མ་མཁྱེན་ཨུ་ཀ་ཧི། ད་ཀ་ནོར་ཤོག་ཤ་གི་ད་ནི་རྩེ་མི་དགོས་དྲི་ཟི་མ་དྲི། ལོ་མ་དྲི་བོད་ཉི་མ་ལོ་ཚོ་རྩེ་མི་དགོས་ད་ནི། ད་ཀ་ནོར་ཤོག་ཤ། ཨ་ཡེ་དེ་འདྲ་ཞིག་རྒྱ་མ་རྒྱ་དྲི་ཅི་ཚེ་ས་མི་དགོས། ཨ་ལ། བོད་ཉི་མ་ལོ་ཚེ་ས་མི་དགོས། མ་ང་གཟུགས་རིང་པོ་གྲོང་མི་ཡོད་དེ་ཡོད་རེད། གཟུགས་རིང་པོ་གྲོང་མི་ཡོད་རེད། ཡོད་རེད། ང་གཟུགས་རིང་པོ་ལ་དགའ། ཉི་མ། ཨོ། གཟུགས་རིང་པོ་ལ་དགའ། དེ་ནི་དམིགས་བསལ་དུ་སྐད་ཆ་བཤད་རྒྱུ་ཡོད། ངས་ཁྱོད་དོ་དགོང་བུ་ཚ་སུན་ཇ་ལ་ཡོད་གོ། ཨོ་ཨོ་ཡ་ཞིག་ག་དྲི་ཆེ་གི། ངས་ཁྱོད་4000་བཟོ་རུ་བཟོ་རེད། ཨོ་ཨོ་ཡོ། ཁྱོད་ད་རུང་3700་གི་ལེ། 3700ཏག་ཏག་གི་མཐོ་མང་གི་དམའ་མང་གི་ཉི་མ་ཨ་ལོ་ཚོ་མོ། མི་220གང་རུ་ཅིག་ཡོད་མ་འོང་3700། དེ་ནི་ངས་ཁྱོད་ཕན་སེ་400ལ་གི་སོ་དེ་རེད། 2600ཡིན་ན་ཅི་ཡོད་ས་ལ། 2600ཚོ་ལེན་གི། 2600གི་ལས། ད་སུས་ངས་ཁྱོད་ཤིང་སྡོང་ཁ་ལ་བཟོ་རེད། ཨོ་ཡོ་གི། ཡ་ཁྱིམ་ནང་པ་མི་220གི་བཀའ་འགྲོ་རྒྱལ་གོ་རུ་འདི་ལ་གནང་རྒྱུ་ཡག་མོ་ཅིག་གི། སྟོད་ཐུང་དེ་རྗེས་སུ་ཁྱོད་འདི་ག་གི། ཨོ་ཨོ། དེ་དྲི་གི་གན་གྱི་རེད་ཨོ་གོ། ཨོ་ཨོ། དེ་རུ་ཚུ་སྟོད་ཐུང་གན་ནི་ཚུ་ཆེ་ལ་ལ་རུ་གན་གི་སང་གི་བོད་ཉི་མ་ལོ་ཚོ་གི། ཡ་མི་220གི་བཀའ་འགྲོ་རྒྱལ་གོ་རུ་ཁྱིམ་ནང་པ་ཨོ་མོ་ལོ། ས། ཨ། ཡི། ཡང་ཞིག་ག་ཚོད་གི། མགོ་པག་གི་རྩ་མ་མ་མ་ལ་འཛག་གི་ཙུ་ཙུ་ཐར་སྔོ་ཐར་ཐར་རྩེ་ཞུ་དུ་ནི་ཡོ། དེ་ཚོ་ཚང་མ་ངས་ཤེས་མི་རེད་གི། ཁྱོད་གྲི་པོ་ཤ་ནི་ཡང་སྔོ་སྔོན་པོ་ཐར་ཐར་བཟོ་འོང་སང་གི། ཨང་གི་གི། མི་100མི་སུ་དགོས་མ་ཐེ་ཤེས་མི་ནམ་པ་མི་100གི་བཀའ་འགྲོ་རྒྱལ་རོགས། མི་100གི། མི་100གི་བཀའ་འགྲོ་རྒྱལ་རོགས། ཁ་དྲོ་ཁ་དྲོ། འོ་ཡ་མི་40མི་སུ་དགོས་མ་ཐེ། མི་40། མི་40གི་བཀའ་འགྲོ་རྒྱལ་རོགས་ཤེས་མི་ནམ་པ་མི་40གི། ས། ཨ། ཡི། དེ་འདྲའི་བཀའ་འགྲོ་བྱུང་ནི་མི་དེ་འདྲའི་བཀའ་འགྲོ། ཡ། ཕན་སེ་400ལ་ཡོད་དོ་དགོང་། ཨོ་ཨོ་ཡོ་གི་བཀའ་དྲིན་ཆེ་ཡོད་ཞུ། ཅི་སེ་རྩིས་ཡོད། རྩིས་ཡོད། དགོང་དག་རྩིས་ཡོད་ནི་དྲིན་ལན་གསལ་ཡིན། ཨོ་ཨོ། ང་ཡོད་དེ། ད་བདེ་པོ་ཡིན་འདུག་ད་བདེ་པོ་མེད་མི་ཡིན། དེ་ང་ངོ་ཤེས་མི་ངས་ངོ་མ་ནུ་མ་ནོ་ཤ་ས་རི་ངས་ཐུག་མྱོང་ངི་ནི། ཐུག་མྱོང་། ཨོ་ཆང་འདུག་ན། ངས་ཁ་ཚེ་སྣ་ཚེ་ར་ཅི་ཤེས་བཞིན། ཉི་མ་ལ། ཤེས་མ་ཞུ། ཤེས་མ་ཞུ་ཤེས་མ་ཞུ། ང་ཁ་འདི་མ་ཚ་འདུག་རྒྱུ་མ་མི་དྲན་ལ་མ་ཚ་ནང་མོ་མང་པོ་ཁ་ཚེ་སྣ་ཚེ་ཤེས་ཟེར་རོ། ཁྱོད་སྐད་འཕྲིན་སྒྲིག་ག་གི་ཁ་པར་ཨང་གྲངས་སྤྲོད་ཁུར་དེ་འདྲ་ཅི་ཟེར་སྐད་ཆ་བདེན་པ་ཡིན། ཨ་ཧ་མི་ཟེར། དེ་ནི་དེ་རེད་བརྩིས་ན་ཆོག་མི་ལ་ངས་མི་ཡག་ལ་འགྲོ་དུས་ནི་རེད་རེད། ཁྱོད་ཡེ་ཤེས་ཉི་མ་གི་ཉེ་འབྲེལ་རེད། སྲིང་མོ་རེད་ང་། ཕ་ཞིག་མ་ཞིག་སྲིང་མོ། ཡེ་ཤེས་ཉི་མ་གི་མ་དང་ང་མ་གཉིས་སྤུན་རེད། ཅི་ཟེར་ད་ང་གཉིས་ན་གྲོས་མི་འདྲི་རྒྱུ་མ་འགྲོ་ཨར་བོད་ཉི་མ་ལོ་ཚོ། ཉི་མ་ལོ་ཚོ་འདྲི་ཐུབ་ད་ང་ཤོག་རྒན་ཡོད་ན་མེད་ན་ཡིན། ཡ་ཡ་ཡ། འོ་ཡ་ད་ངའི་སེམས་ནང་ལ་ཡོད་འདོད་གོ། ཨོ་ཨོ་ཡ་བཀའ་དྲིན་ཆེ་རྒན། ད་ཐུ་རེ་ཆུ་རེ་སེམས་ཞིབ་པོ་ཞིག་ཉིད་དུ་ཟླ་གཅིག་གི་ཁྱོད་དཀའ་ལས་ཞིག་ཏུ་རྒྱ་དེ་ངའི་ཐོ་དགོངས་ཤིག་ཡོད། ཨོ་ཨོ་ཡ་ཨོ་ཡ་ཟེར། ཤ་པོ་གཅིག་སྲིང་མོ་རེད་དེ་ཁ་རོ། བོད་ཉི་མ་ལ་ཚོང་གི་དགའ་དགའ་སྐུ་ལ་ལེན་ངེས་དངོས་པོ་དགའ་སྐུ། དགའ་རྗེས་ཚ་དགའ་དུས་སྐུ་ཉི་མ་ལ་ཚོང་གི། ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡིན། བཀྲ་ཤིས་བདེ་ལེགས་ཟེར་ཅི་ཟེར་ར་ཡིན། བཀྲ་ཤིས་བདེ་ལེགས་ཟེར། ཡ་མི་ཤེས་བཀྲ་ཤིས་བདེ་ལེགས་རེད་བཀྲ་ཤིས་རེད་ཅི་ཟེར་ད་དྲན། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་མ་ལ་ཚོད་རིང་དགོས་རྒྱུ་མ་ཆོད། དེ་ནས་ཁྱོད་ཅི་དགོས། ང་། བཀའ་དྲིན་ཆེ་ཡ་ལན་གྱི་བཀའ་དྲིན་ཆེ། ཡོ་ལན་གྱི་ནི་བཀའ་དྲིན་ཆེ་མི་གི་བཀའ་དྲིན་ན་ང་གཉིས་ཁོ་ཕ་ཆེ་ཚི་ཆེ་རེད། ང་དགོས་ཁྱོད་བཀའ་དྲིན་ཆེ། ང་དགོས་ང་མོ་ཁྱོད་བཀའ་དྲིན་ཆེ་ཕི་ངོ་ཤེས་ཡོང་གི་བོད་ཉི་མ་ལ། ཧ་ཡ་བུ་བཀའ་དྲིན་ཆེ། ང་དགོས་ཁྱོད་བཀའ་དྲིན་ཆེ་མ་ལ་ངོ་། ང་དོ་ཁི་རེ་ང་རུ་ཟོ། དོ་ཁི་ས་ངས་ཁྱོད་དོ་ཁི་རྒྱག་གི་ལེ་རེད། ཁྱོད་ང་དོ་ཁི་ཡི་གི་ད་བཀའ་དྲིན་ཆེ་ང་ཁྱོད་ཤེས་མ་གི་ང་དོ་ཁི་རེ་རུ་ཟོ་རུ་ཆེ་རུ། བོད་ལྭ་ཅི་ཡ་ཡི། བོད་ལྭ་བོད་ལྭ་ཆེ་དགོས་དོ། དོ་ཁི་བོད་ལྭ། དོ་ཁི་བོད་ལྭ་ཆེ་དགོས་དོ། ཅ་ལག་རྙིང་པ། ཆེ་དགོས་ཤི་ད། གཟི་ཤི་རི་ར་ཅི་ཡ་ཅ་ལག་རྙིང་པ། གཟི་ཤི་རི་རྙིང་པ། ཨ་ན་འགའ་ད་གི་ཀའོ་ན། ཨའི་གི་འདི་བོད་ཉི་མ་ལ་ཚོ་དེ་འདྲ་ནང་མོ་ཤ་ཚ་མོ་དྲང་ཁི་ཨ་དེ་རྒྱག་ཟིན་ན་ཁི་ཨ་དྲང་མོ་དྲང་གི་འདི། ཨ་གི་ཁྱོད་འདི་རུ་ཡོད་རེད། ཁྱོད་འདི་རུ་ཡོད་རེད། ཨ་ཧ། ན་ཡི་དུ། ཡ་མ་ཨ་ཙི་གི་ཁྱོད་ཚོ། ཁོང་བེ་ཛ་ཁོ་རིང་ས་མི་གི་འཛོང་ལེ་ཁི་སྐོར་ཕ་ཤེ་དེ་ཟ་ཞེ་ཁི་ཚ་ལེ་ཟ་ཁི་ཅི་རེ་ཚ་ལེ་རེད། ཁུ་རོ་མ་གོ་རེ་ཀུ་རེ་ཀུ་རེ་ཀུ་རེ། ཧ་ཧ་ཧ། དེ་ས་ཛེ་ནི་ནང་མོ་ཚོ་མ་ག་ལེ་ཁི་འདི་རུ་མེད་མེད་དོར་རྫོ་ད་ཡི། དེ་མེད་ལེ་ཡིན་ཅི་རེད། ད་འདྲ་འདི་རུ་མེད་མི་དྲང་མོ་བོད་ཉི་མ་ལོ་ཚོ་ཅི་དེ་འདྲ་ད་མེད་མི་མང་པོ་དྲང་མོ་ཟེར། དེ་ཡོད་རེད་དེ་ཡོད་མ་གོ། ཡོད་རེད། ཡོད་རེད་ཨོ། གཏོང་ལེན་ཅན་བྱོས་རེད་དོ་ཨོ་སྐྲ་མེད་མི་བྱོས་རེད། སྐྲ་མེད་མི་ལ་བ་མི་ཟིག་གི་སྐྲ་མེད་མི་སུ་རེད། ང་ཚོ་སྐྲ་རིང་པོ་མ་གཏོང་ལེན་ཡོད་དེམ་དེ་འདྲ་ཡོད་རེད་སྐྲ་ལྷག་དེམ་དེ། ཨ་ཧ། ཁྱོད་ཕ་ཤི་ནང་མོ་སོ་ཏག་སྐྲ་ལྷག་དེམ་རྒད་པོ་བྱོས་སང་སོང་ཟིག་རང་གི། ཨ་ཧ་ཡོད་མ། ཡ་ཡ་ཚ་ཚིག་ར་ར་ཅི་ཟིག་ད། ཨ་ཧ་མི་ཟིག་དུ། ཚ་ཚི་ར་རི་ཤ་སྐེ་ཚི་ཅི་མི་ཟིག་དུ། ཨ་ཧ། མགོ་ཉ་རྒྱན་ཅི་ཟིག་དུ། མི་ཟིག་དུ། རྒན་པ་ལོ་དུ། ཤེས་པ་མི་ལོ་དུ། ག་ར་སྙིང་མ་པོ་མི་བཞི་དུ། སྙིང་མ་པོ་མི་བཞི་དུ། གང་ཤེས་བྱུང་དེ་བ་ར་འཇོག་ཡོང་ཙེ་བུ་ཡོང་སོང་ཙེ་བུ་ཡོང་སོང་སྙིང་མ་པོ་མི་བཞི་དུ། སྙིང་མ་པོ་མི་བཞི་དར་ཅི་ན་སི་ཀ་ཏ་སྙིང་མ་པོ་ཅི་རེད་དོ་ལ། སྙིང་ངོ་ཡ་དེ་སྔོ་ཐི་པི་ཙི་ཙེ་དུ་གོ། ཨ་ལ། བོད་ཉི་མ་ལོ་ཚོང་ཁ་པོ་ཏག་ཆེན་འགྲོ་ལེ་རེད། ངོ་ད་དུ་མི་རེད་དོ་ཁྱོད་ད་དུ་ཆེ་ག་ནི་རེད་འདུག་ག་ཕ་རྒྱ་དུ་མི་སྟོན་དུ། མེད་ཟེར་ཡ་སྙིང་ཁོ། ཨ་འདི་ཀེ། ཁྱོད་སྙིང་སྙིང་ནང་ཅི་ཤེས་རྩ་སྡོད་ཀྱི་བུ་མོ་ནང་གི་སྙིང་ནང་རྩ་སྡོད་ཀྱི་ཤི་རྒྱག་སྙིང་ངོ་མར་ཅི་སྔོན་པོ་སྔོན་ག་རེད་དམ་རྩ་གི་དེ་འདྲ་རྩ་ཡོད་ནི། ཨུ་ཧུ། ཁྱོད་རྒད་པོ་ང་སྙིང་སྔོན་ག་རེད་ད་སོ། ངོ་རྒད་པོའི་ཚང་གི་དེ་ཡོད་ལེ་རེད། ད་ལོ་ན་ནིང་དུས་རབས་དེ་འདྲའི་དགོས་ཟིག་ནང་མོ་ནང་སྙིང་། མེད། དེ་ཁྱོད་ཚོ་གི་མ་བསམ་པ་ལ་ཁྱོད་འདི་རུ་ཅི་ལས་མི་རེད་ཨ་ཤི། ཅི་ལས་མི་མ། ཚོང་རྒྱག་མ། ཅི་ལས་མི་མ་ཚོང་རྒྱག་མི་རེད་ཨང་། ཡ་ཡ་ཡ། ཡང་ཡང་ཡི་ད་ནི་འདི་ཚོང་འདི་ག་རེ་བྱེད། ཁྱོད་ཤེས་མི་ད་ཡོད་ད་ལྟ། ང་ཤེས་མི་7000་7000། ཡ་དེ་ངས་ཁྱོད་200ཚ་ཅིག་དོ་དགོང་ཧྥན་སི་ལ་རུ་བཟོ་ང་གཉིས་ཕི་ཀེ་ཅིག་བརྗེད། བླ་མ་བཀའ་དྲིན་ཆེ་ཆེ་ཕི་ཀེ་དེ་ང་ཕང་གི་ཕང་གི། ཕི་ཀེ་ཁྱོད་ཕང་ཐིག་ན། ཁྲིན་ཕ་ཡང་མོ་མ་བཙན་དགོས་ན་ངས་ཁྱོད་ཧྥན་སི་200ལ་རུ་བཟོ། ཁྲིན་ཕ་ཅི་ལས་གི་རེད། ཁྲིན་ཕ་ཅི་ལས་གི་ཅི་ང་རུ་ལྟ་ཆོག་ཁྲིན་ཕ་ངའི་ལོ་ལས་ཡོད་ན། ཨོ། ཉི་མ་ལོ། བླ་མ་བཀའ་དྲིན་ཆེ། ཁྱེད་རང་སྟོང་པོ་བཀའ་དྲིན་ཆེ། ཡ་ཤི། ཁྱེད་རང་། ད་ཧྥང་ད་ཡོ་ཤི། ད་ཅི་ནས་གི་ངས་འདི་རྩེ་མ་ཙམ་མི་ཤི་རོ་ཚེ་རིང་བླ་མ་ཅེ་དགེ་དགེ་ལ། ཧྥང་ད་ཨ་སི་བཟོ་རྒྱུ་མི་གི་མེའོ་སན་ཆེན་འདི་ཕ་དགེ་ཆ། ད་ཁྱོད་རུ་གོས་ཅི་ད་ཀ་དོ། ཀ་ཡི་བཀྲ་ཤིས་རྟགས་བརྒྱད་ཨེ་ཡོད། ཨ་ནེ་ཕ་ལེ་ན་མ་ཆོག་ཏུ། ཨ་ཡེ་ཡག་ཅི་ལོང་གི་རེད་མ་ལོ། ཧོ་ཡ། ཁྱོད་གནང་རྒྱུ་དེ་ཡག་ཅི་ངའི་བོད་ཉི་མ་ལོ་ཚོ་ཨ་རེ་ཁྱོད་ག་ན་ཡོད་རེད་གོ། ང་ལྷ་ས་ཡོད་ལྷ་ས། མ་ལོ། ངའི་ཁང་པ་རྒྱ་རྒྱ་ལོང་ནི། ད་དེ་ཚེ་ཙམ་སོང་མ་ད། ཡང་ཡང་མ་ལོ་ཡང་ཡང་དེ་ནང་སོང་། ད་ང་སོང་ཨ་ཁྲ་དེ་ཡོང་ད་ཁྲ་དེ་ཀྲང་ཡོང་། ད་ཨ་ཁྱི་ཧྥང་ད་ཅིག་ཏུ་བྱེད་རྒྱུ་རེད། ང་ཚོ་འདི་ལས་ལོབས་པའི། ག་ན་ཡོད། ག་ནས་ནང་གི་བརྩེ་བ་གོ། ཡོད་ཉི་མ་ལ། ཕི་མོ་ལོ་ཕ་ནས་ཨ། དུམ་བུ་སྣ་ལོ་དང་ན་འདྲེ་ཁྱེད་ལ་ཅིག་གོ། ཁྱོད་རུ་འཛག་གི་དེ། འཛི་ཚ། ད་རེས་ངས་འདི་འཛོལ་དེ་ཧྥང་ད་བཟོ་རྒྱུ་རེད། སྣ་ལོ་འདྲེ་འཛག་གི་ཅིག་གོ། འཛི་ཚ། ད་རེས་གནས་མི་བོད་ཉི་མ་ལོ་ཚོ་ཟེར་ཡིན། ཨོ་ཡ། ད་འདི་ཚོ་ཁྱོད་ཕི་མོ་ལོ་ཕ་ནས། ཕི་མོ་ནས་ཡོད་ན་རྒྱ་ཡེ། སང་ཤ་ད་ཏའོ་སང་། ཨོ་དེ་འདྲེ་ཡང་དེ་ནས་ཅི་ཤུ་མ་དེ། ཏའོ་སང་དེ་ཕ་ཤི་ཤ་མ་དེ་འཇི་རེ་དར་གི་ཤ་མ་རེད་དེ་ལེ་དེ། ད་ཁྱོད་ལོ་ནང་ཚ་དེ་ཚེ་རེད་དེ་ཏའོ་གོ་མ་ཙ་མི་ཤེས་བོད་ཉི་མ་ལོ་ཚ་ད་ཏའོ་སང་། ཤེས་ས་དེ་བ་ཁར་མོ་ད་ང་གི་ཤེས་དང་འཇོན་ཐུང་མོ་ཙེ་མོ་ཙེ་ཉོ། ད་ཁྲི་བླ་མ་གི་ཚེ་རིང་ལོ་ཡ་མོ་མ་ལ་རུ་ད་ཁྲི་བླ་མ་ཏའོ་མི་ཤེས་ཚོ་ཚི་ཨེ་ནོ་ཙེ་མི་ཤེས་ར། བོད་ཉི་མ་ལོ་ཚོ་ཤེས་ར་གི་ད་ཁྱོད་ཁ་ལོ་ནང་ཚ་དེ་ཚེ་རེད་ཚ་ཏའོ་མི་ཤེས་ས་ཡོད་བོད་ཉི་མ་ལོ་ཚོ། ད་ད་རོ་གྲ་མ་ཤེས་མ། ཡ་དེ་ནས་ཀླད་པ་ལ་ཤེས་འགྲིག་གི་ཡོད་དགོས་ནི། བོད་ཉི་མ། ཨོ་ཡ། ད་ཤེས། རྒྱ་ཤ་རྒྱ་ཤ་ཡང་རྒྱུ་ཚི་ཡོད་འདི་རེད་མི་ཚེ་ད་མི་ཤེས་ཀྱི་ག་རེད་བོད་ཉི་མ་ལོ་ཚོ། ཡང་ད་ཡིན་ཞིག་འདི། ཨ་རོ་ཤ། ཁོ་ཤོག་གི་མ། རྒྱ་མི་འདི་ཚོ་ཁོང་ཅན་ཧྲི་ཡ་ཟོས་ཀྱི་ཁག་ཚོས་སྐྱིད་དོ། ཕ་སོ་བུ་ཉི་ཕོ་སོ་ཁ་རུ་ཉི་མ་དེ་ཕ་སོ་ཉི་མ་ལོ་ཚོ། བུ་མ་ཡང་འགྲོ་ཡུལ་ཐེའུ་ད་རེ་ཁྲི་ལོང་བ་འདྲ་བྱེད་ལེ། སུ་ཉི་དེ་ཡུལ་ཚེ། གོང་དུ་པ་དེ་ག་ན་ཡོད། རེད་དེ་ལེར་ད་འོང་། ཉེ་ཉེ་ལ་ནི་དགའ་སི་མིང་དེ་ར་ཚ་པོ། འཇོན་ད་ཨོ་མོ་རྫི་གོ་དེ་དེ་ལྷ་མོ་རྫི་གོ་འདི་ནི་ག་ནི་རེད། འཇོན་ད་ནི་རེད་འཇོན་ད་ནི། ལྷ་མོ་ག་ནི་རེད། རྫོགས་ཆེན་རེད་གོ། རྫོགས་ཆེན་རེད་ཚེ་རིང་རྒྱ། ག་རེ་ཡ་ཡ་རྫོགས་ཆེན་ནི་རེད། རེད་ཁ་དྲོ། ཡང་ཡ་ཁ་དྲོ་རྒྱུ་མ་ཆོད། ཁ་དྲོ་རྒྱུ་མ་ཆོད། ད་བདེ་མོ་རེད་ཡོད། རྫོགས་ཆེན་རྫོགས་ཆེན་ལྷ་མོ་ཁྱོད། ད་བདེ་མོ་རེད་ཡོད། ཡ་ཡ་འབྲོག་ལ་འབྲོག་ལ་ཡིན་དོ་གཞས་ཡིན། འབྲོག་ལ་ལེན་འབྲོག་ལ། མོ་ལྷ་ཁྱོད་སོ་འགྲོ་བོད་ཉི་མ་ལོ་ཚོ་ངས་ཁྱོད་ངས་ཁྱོད་ཀྱི་ཐོད་ཐིག་རྫོགས་དེ་སྣ་ཤོག་ཁ་ཡ་ག་ན་ཤོག་ཐིག་རྫོགས་དེ་བོད་ཉི་མ་ལོ་ཚོ། གོང་ཁྲོས་པ་དེ་ཚེ་རིང་ཁ་པར་རྒྱལ་ངའི་སྣ་ཤོག་ཁ་ཡ་རེ་ཡི་ཞིག་རྫོགས་དེ་གི་ངས་ཁྱོད་བོད་ཉི་མ་ལོ། གར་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 གར། དེ་ད། ད་ང་སྐད་པོ་དེ་གི་དཔེ་དགོས་ན་བ་ས་མི་ད་དཔེ་ན། དཔེ་དང་མ་དཔེ། ཅི་གོ། སྐད་པོ། སྐད་པོ་སྐད་པོ་དགོས་མ་དེ་འདྲ་ཞིག་སློང་དུ་གཏོང་ཆེ་རེད། ཨ་ལ། ཉི་མ་ལོ་ཚོ་སྐད་པོ་ནང་ལེན་ཚར་དུ་སུ་འདྲ་པུ་འདྲ་གྲོགས་རེད། སྐད་ཡོད་ཚར་དུ་སྐད་པོ་ཡོད་མེད་སྐྱོ་རེད། ད་འབྲོག་ལ་ཅི་ལེན་དགོས། འབྲོག་ལི། སྦ་རི་ལ་སློང་ན་སློང་། འབྲོག་ལ་སོ་སོ་སློང་ན་སློང་། ད་ངས་ལ་ཚ་ཡག་པོ་ཅིག་འབྲོག་ལ་ལེན་ཨ། ཡེ་རེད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 ། ཡ་ཡ། ཉི་མ་ལོ་ཚོ་བོད་ཤིག་རྗེས་འདི་ཚ་པོ་མང་གི་ཁ་རེད་ཨ་རེད། ཚ་མེད་ཚ་མེད་ཡིན་ཡང་ཚ་མེད་གོ། དུ་གོ་དུ་གོ། ཚང་མ་དེ་གི་ཏོག་གི་རེད་ར་ཁྱིམ་ནང་པ་ཁ་དྲོ། ཧ་ལ་ཡ། ད་པི་ཙི་སེམས་པི་ཙི་སྐྲག་གི་འགྲོ་ལེ་སེམས་ཀྱི་སྐྲག་རྒྱུ་རེད། ཕི་ལྷོད་ལྷོད་ཞིག་ལོང་། ཚོང་ལ་ལས་དགོས་སོ། སེམས་ལྷོད་ལྷོད་ཞིག་ལོང་ག་སེམས་ལྷོད་ལྷོད་ཞིག་ལོང་ག་ཨོ་ཡ། ཧ་ལ་ཡ། བོད་ཀྱི་དར་རྒྱས་ཞུ་ནས། ཨོ་ཡ། ཨོ་ཡ། ད་སྐད་སྒྲོག་ལོང་ཐོན། ད་རེད་དུ་ཚོ། ད་རེད། དེ་འདྲ་སྐད་སྒྲོག་ཨ་མ་མ་མ། ག་ལ་མ། ལ་ཡུ་མ་ལེ་དགོས་སུ་མི་དགོས། ད་མི་དགོས་པ། ད་མི་དགོས། ད་རེད་དེ་ལན་ཆེ་ན་འོང་གོ་འདྲི་རེད། ཨོ་ཡ། ད་རེད། ཡ་ཤེས་མི་ནང་པ་ད་མོ་མི་200་གི་གང་འགྲོ་འཇོག་གོ་ལ་ལན་ལུ་ཡོག་ཆེ། ལ་དེ་ལན་ལུ་ཡོག་ཆེ། ད་ཁྱོད་ག་བཙལ་ལ་ཕི་སོན། ཅི་ང་། སེམས་མེད་ཀྱི་ཞག་མི་ན་ང་སྔ་སེ་དགའ་རོགས་ཀྱི་མི་འདི་ཟེར་དུ། ཡ་མི་200་གི་གང་འགྲོ་འཇོག་ཤེས་མི་ནང་པ་ལ་དེ་ལན་ལུ་ཡོག་ཆེ། བོད་ཉི་མ་ལོ་ཚོ་མི་120་གི་གང་འགྲོ་འཇོག་དུ་རེད་དུ་མི་120་གི། ཨ་ཀྱེ་ཁྱོད་མིང་ལ་ཅི་ཟེར་རེད། ཡོངས་འཛིན། ཡོངས་འཛིན་མི་120་གི། ཡ་ད་ཁྱོད་རི་ཧྥང་ད་ཕི་ཆོན་གྱི་མི་120་གི་གང་འགྲོ་རྒྱལ་རེད་ཨོ་གོ། ཁྱོད་ཚོ། ཐོས་བསམ་སྒོམ་པའི་རང་གྲངས་ཡོངས་སུ་འགྲུབ། འཆད་རྩོད་རྩོམ་པའི་ཡོན་ཏན་ངང་གིས་རྫོགས། དོན་གཉིས་ནོར་བུ་ལ་རྩེ་ལོན་པ་ཡོད། དམ་པའི་ཞི་བའི་ས་འདི་མཛེས་གྱུར་ཅིག། སྡེ་སྣོད་གསུམ་དང་རྒྱུད་སྡེ་རྣམས་ཀྱི་ཡུལ། ཆོས་ཀྱི་སྒྲ་དབྱངས་ཕྱོགས་བཅུར་སྒྲོག་པའི་གནས། འདི་ཡ་ཐུབ་བསྟན་ཆོས་འཁོར་ལམ་ཆེན་མོ། སེམས་ཀྱི་བར་དུ་ད་ཤོན་རྗེས་ཅེར་གྱིས། བར་དུ་ད་ཤོན་རྗེས་ཅེར་གྱིས། ཡ་ཤེས་མི་རྣམ་པ། ད་དེ་རེད་ལ། ཅི་དགོས་ད་ཁྱེད་ཚོ། པི་གཉིས་མི་འདོད་བོད་ཉི་མ་རུ། 我们四个人打你一把吗？ 永远打不过你们四个人。 我们四个想你了不行吗？ 啊。 倒水打不打？ 我们四个想你了不行吗？ 可以呀。 倒水。 对。 ད་ཐུ་ཤོག་དེ་ནི་ཕི་ལོང་ཐུ་ཤོག་དེ་ནི་ཕི་ལོང་ཕི་ཁེ་རྗེས་ལ་ཡིན་ན་ཡོང་མ་རྗེས། སྐྱེན་པ། དྲ་ཡ་རྒྱ། བཀའ་དྲིན་ཆེ་ཨ་བོ། ཁྱིམ་རྣམ་པ་ཚང་མ་དགའ་ལེ་བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་ནས་ངའི་ཚོ་གི་གླུ་གསར་པ་དེ་ཚང་མ་གི་ཡ་མེད་རྒྱུ་སྐར་བཟོ་རྒྱུ་དེ་སྙིང་མ་ནན་རྒྱུ་མ་འཆུག་ཨ། ཨོ་ཡ་ཁྱིམ་རྣམ་པ། དོན་ཡིན་གཙོ་ཕིང་ཐེངས་མ་དང་པོ་དེ་རེད། ཐེངས་མ་དང་པོ་གཙོ་ཕིང་དེ་རེད། ཡ་ངའི་ཚོ་ཚང་འདི་ན་བ་ཡིན་ལྟ་གི་ཡོད་མི་ཡོད། ཡོད་的话就是给我扣个加。 对，我们这里有白银大哥的话，扣个六。 应该是。切路过来的给。 切路过来。 རེད། ཨ་སང་དུ་ ཁ་ཁ་ཅན་ཁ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 ་ཅན་ཡིན་རྒྱ་ཡོད་ཡི་གི། ཡིན་རྒྱ་ཡོད་ཡི་གི། ཡིན་རྒྱ་ཡོད་ཡི་གི་ཧྲུའུ་ཅག་ཡོད་སི་གི། ད་འོང་། ཁོ་ཕོ་པའི་ད་ཡིན་ན་ཡ། ད་པ་ད། 我接受。 我接受。 ཨ་སང་接不接受？ 接受，接受。 ཡང་ད་ལྷ་ཤི་接不接受？ 接受，接受，接受。老师说什么我都接受。 Let's go，འགོ་ཚུགས་ད་ནི། Let's go。 首次礼物翻倍。 现在礼物翻倍。 ཚང་མ་ག་ལ་ལན་ཙང་རེ་ཟོ་ཤི་ཀྲི་མ་ཙང་ངོ་གོ་ཤོང་དེ་མ། ཧྲ་ཤོང་དེ་མ། སོ་རི་ཁྱིམ་རྣམ་པ། ཁ་དྲོ་谢谢哦，美女，可乐美女，你没有的话，今天晚上我输定了，发誓。 没有扣白的话，要做吗？ 啊。 གོ་ཟི་ར་ཤེས་ཀྱི་ནི་ཡོད་གོ། ཨོ་ཡོ། སྐར་མ་100མ་རེད་ན་ཁྱོད་ལོས་གི་རེད། སྐར་མ་100མ་རེད་ན་ཁྱོད་རྒྱ་མ་ང་ཁྱོད་ལོས་གི་རེད། ཇོ་ག་ང་ད་ལས་ཚོ་གོ་ཟི་ཟ་གི་མ། ད་རུང་ཡོང་མོ་ཚོ་ཁྱོད་ལོས་གི་རེད་ལོས་གི་རེད་གོ་ཟི་ཤེས་གི། སྐར་མ་100མ་རེད་ཟེར་སུ་ཡོད་ལེ་རེད། འཇོན་ཐང་ལྷ་ཤི་ངས་ཉན། འཇོན་ཐང་ལྷ་ཤི་སྐར་མ་100མ་རེད། ལག་རེད་མ་དེ། དང་ཨ་ཁ་ཁ་སོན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 ་ངས་མྱོང་ལ་རྩེད་མོ་སོན། ཨ་རེ་ངས་ལ་ད་ཅི་ངས་ཅི་དུས་མ་དེ་དེ་རྒྱལ་མི་དགོས་དེ། ལ་ཀོ་ཁོ་ལ་ཀོ་ཕན་ཙི་ཕན་ཙི་ན་གི་ཕན་ཙི་ཨ་འགྲོ་ཀ། ལ་ཀོ་མེད་གི། ལ་ཀོ་མེད་གི། ཕན་ཙི་མེད་ལ། ལ་ཀོ་མེད་ན་ཁྱི་ཁྱི་ཚ་ཤི་ངོ་མ་ཨ་ཁྱི་ཆ་པ་ཚོས་ངོ་ཕ་ད་ཕ་སོང་། ད་ངས་གི་རེད་དེ་ཚོ་མང་པོ་ལ་མགོ་ནས་མ་རྒྱ་ལོ་ཡོད་དེ་ཨ། ཨེ་ནས་ཟེར། མགོ་ནས་མ་རྒྱ་ལོ་ཡོད་ལོང་དེ་གི་ལ་རེ་རེ་ཞིག་ཡོད་ལོང་མགོ་ནས་མི་ཆེ་ལོ། པང་ཏ་ཀི་ཏ་པང་ཏ་སྒྲོལ་དཀར་པང་ཏ། སྒྲོལ་དཀར་的主持在你那边。 སྒྲོལ་དཀར་སྒྲོལ་དཀར་པང་ཏ། 主持转给我，主持转给我。 OK。ཁྱི་ཚ་གི་ལུས་མ་རླུང་པ་ཀ་ཤུ་ན་རྩེ་མེན་གོ་རུ། ང་ལོན་ཧེ་ས་ཁ་པོ་ཡེ་ཁེ། ཁྱི་ཤུ་ཆེན་པོ་ངོ་ཁྱི་ཤུ་ཆེན་པོ་ངོ། ཁྱི་པོ་ཡོད་ག་ཆེ་ཡ་རྒྱ་ཡོད། ཝེ་ཝེ་ད་ད་ལོས་ད་ལོས། ལོས་ད་མགོ་ལ་མི་ལོས་འདྲི་ཤི། འུ་ཧྲེ་གི་ལག་ད་ནི། ཁ་ལོ། ཁ་ལོ། མགོ་ཡ་ཧེ་མགོ་ཡ་ཧེ། མགོ་ཡ་ཧེ། མགོ་ཡ་ཧེ། ཤི་ཙོག་བཟོ་དགོས་ཚེ་བན་ཡོང་ཨ་ཉོ་ཐང་ཆེ། ཨ་ཉོ་ཐང་ཆེ་ཤི་ཙོག་བཟོ་དགོས་ཚེ་མགོ་ཡ་ཧེ། མགོ་ཡ་ཧེ་ཙར་མགོ་ཡ་ཧེ། ཨ་ལ་ལ་རི་ལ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 ། ཨོ་ཡ། ད་སྐད་ཆ་ཚ་གི་ཅིག་མ་ན་མེད་ངས་མོ་བ་ས་མི་ཐུབ། ཨ་ཆུ། རེད་རེད་རེད། ཉི་ཁ་ཡི་ལོ། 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 ཨ་སང་ཅི་ཏོ་ཆུ། ཉི་ཁ་ཡི་ལོ། ཨ་ཆུ། ཨ་སང་ཕང་ད་ཨ་སང་། 我刚才没到，朋友们转了八十。 还好没听。 这人的不怎么去搞一动动的。 ཨ་ཆུ། 真是，我害怕他们报仇。 真的要报仇。 啊！ 这里有东西。 报仇要报仇。 ད་差不多，ད་完了就一差不多了。 你再不，你不报仇，我还不起，真的。 等一下啊，我这里有东西，我收拾一下。 ཅི་བྱེད་དེ་ཁ་ཧུ་འདི་ཀུ་ད་འགྲོ་ཀ། མི་མ་ཤང་དུ་ཆ་ཁོང་ནུ་ཕི་ཞོག་ཅི་ཞིག་ཉོ་ལེ་རེད། ཆོ་ཡི་གིན་དུ། ནོར་བུ་ཚ་དུ་ཚ། དེ་ཚ་ཅིག་གི། ཉི་དེ་མི་མ་ཤང་ཧྥང་ཚེ་ཚེ་སོ་ལེ་མེ་ཀ་མ་ཉི་ཀོང་ལོ་མ། དེ་ཅ་ལག་ཙི་ས་རེད། ཅ་ལག་ཙི་ཆ་ཁོང་ནུ་ཙི་གི་ལེ་རེད། ནང་ཅ་ལག་ཚང་མ་ཆ་ཁོང་ཕི་ཞོག་ནི་འདྲ་མི་འདྲ་བཟོས་སང་གི་བོད་ཡིན། ཆུ་ཆག་པ་ར། ཆུ་ཆག་པ་ལོས་གི་རེད། ད་ལོས་ཆུ་ཁྱོད་ཆེན་པོ་ཚོས་བསྔོ་བ་དང་པོ། 不是，这阿三。 ཆུ་ཁྱོད་ཆེན་པོ་ཚོས་བསྔོ། ཆུ་ཁྱོད་ཆེན་པོ་ཚོས་བསྔོ། ད་ལོས་མགོ་ལ་དྲི་ཅན་ཡོད་ལོས་ད། ཚེ་དུ་བཅོས་མ། ཡེ་ལོ་ལོ་ཏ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 ོ་ཐུ་ཐུ་བུ་ཡོ་ཏི་ཤ་མགོ་ཡ་ཅོ་མགོ་ཡ་ཅོ། ལོས་ལོས་ལོས་ད་ལོས། ད་ལོས་འདི་ཞིག་ཕར་སྡོད། མགོ་ཡ་ཅོ་མགོ་ཡ་ཅོ། ཨ་ཡ། མགོ་ཡ་ཅོ་ཨ་རེ་རྒྱ་ནི་མི་བོང་ཏོ་མི་དགོ། རྒྱ་ནི་མི་སྐྲ་བོང་ཏོ་མི་དགོ། མགོ་ཡ་ཅོ་ཨའེ་ད་དེ་སེ་ཅི་བཟོ་རེ་རེད་བོད་ཉི་མ་འགྲོ་འདི། ལག་པ་གཟན་རྒྱག་གི་ཅི་བྱེད་དུ་རེད། ན་ན་ད་ཚོ་གཉིས་ཀྱི་ཁྲིམས་པ་བརྩིས་དུས་སུ་གི་མི་རིགས་དེ། ཐ་མའི་བཙུན་སྒྲུང་ལོ་བོད་ཉི་མ་ལོ། བུ་འདི་དཔང་རྟགས་ཡོད་ཤེས་དུ་ད་རེད་མི་འདུག་ཕུར། ལོས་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 ལོས། 拍到。 后面到，后面，后面。 ཨོ་ཡ་ད་རེད་ད་རེད། ཨོ་ཁེ། 可以可以，惩罚做到位。 Let's go. 牛逼。牛逼阿拉斯达啊。 སྐྱིད་པོ་ཡོད་དོ། ཉི་མ་ལོ་ཚོ་ཁྲིམས་ཚོགས་སུ་ཆོས་སྒྲོན་ཉུང་ངུ་ཆུ་ལུད་གི་ལེ་རེད། ཁྲིམས་ཚོགས་ཆོས་སྒྲོན་ཉུང་ཆུ་ལུད་ལེ་ཡིན། ཆུ་ལུད་ལེ་ཡིན། ང་ལུད་མེད། ང་ཞག་པ་ཞིག་ཨོ་ཡ་ཡ་ཡ་དེ་ཚེ་རེད། ཆོས་སྒྲོན་ཆུ་ལུད་ལེ་ཡིན། ཆུ་ལུད་ལེ་ཡིན། ཁོ་པ་རེད་གི་ལོ། ཁོ་པའི་མ་རེད། སྐར་མ་10་ཡོད་ན་ཆུ་ལུད་གི་རེད། ཨ་ཡ། ཆུ་ལུད་ལེ་རེད་ལེ། ཨ་ཡ་ལུད་མི་ཐང་ཆེ་སྡོད། ལུད་མི་གཏོང་མི་ཐང་ཆེ་དགའ་ལེ་ཞན། ཞན། མི་དགོས། སུམ་པའི་བཀའ་དྲིན་ལྷ་མོ་ལས་ཀྱང་མཛེས། 只有一希望，只有你在身边。 来，可以换衣服啊。 བོད་ཉི་མ་ལོ་ཚོ་ཨ་སང་དུ་སྒྲོལ་དཀར་གཉིས་སྣང་ཡག་ཞིག་དེ། ཚང་ང་དགའ་དགའ་དེ་ནི་ཉོ་མྱོང་དེ། མི་ལ་ང་ཡི་ཤ་ཚ་ད་འབུ་རིགས་ཁག་འཛོམས་ཀྱི་འདྲ་དེ་ཀོ་རེད། སྒྲོལ་དཀར་འབུ་ཁྲི་ཁག་གི་འཛོམས་ཀྱི་འདྲ་དེ། སྒྲོལ་དཀར་པ་ད་ཅི་ད་རང་ཤེས། ཁོ་སྒྲོལ་དཀར་འབུ་ཁྲི་ཁག་འཛོམས་འདྲ་དེ། སྒྲོལ་དཀར་པ་ད་ཅི་ད་ཅི་དེ། འདི་གོང་ས་མ་ཁ་ཁོ་མི་རེ་ལ་སྒོར་མོ་500་རེ་འཛོམས་འདྲ་དེ། 等一下。 ད་འགྲོ་བློ་བང་གསོད་ཟེར་གྲོང་མོ་ཁོ་ཚ་མེད་དོ་ར་ས་ཞེར་དོ་ར་ཚོང་རྗེ་བོད་ཉི་མ། འགྲོ་བློ་བང་གསོད་ཟེར་གྲོང་མོ་རེད་ཀ་ཁོ་སྒྲོལ་དཀར་དང་ཨ་སང་གཉིས། ཞེར་དྭངས་མ་ཅུང་ཆོ་ཚོང་རྗེ་ཁོ་ཚ་མེད་ཅུང་ཆོ་ས་བོད་ཉི་མ། ཁ་ཡག་ཚོས་རྒྱུ་མ་ཡག་ཚོས་ཨ་རོ། ལ་དོ་དགོང་ཁོ་ཚ་མེད་ཅི་ཟེར་ཟ་ཐད་དོ་ནོ་མི་ར་ཅིག་གི་ང་ཤེས་བྱུང་། ཕ་བཟང་བུ་མོ་ཁྱོད་དཀའ་ལས་ཤ་མི་ཤི་རྗེས་ཟ་གི་ཁོ་ཚ་མེད་ས་འགྲོ་དོན་ཁྱོད་ཤི་སོག་མི་ཤི་རེ་གོ་ལེ་ངེས། བོད་ཉི་མ་ལ་ཐོན། ཨ་ཅག་གོང་འཕེལ་པ་དེ་སྐྱིད་དུས་འདིར་མང་དུ་བརྩམས་པ་ནི་རྫ་རྡོ་ཉིད་ལས་ཞིག་བསྡད་ཡོད། 能不能帮我一把？ ཡ་ལ་ཡི་པ་ལོ། 你就直接给你微信里转过去发是。 ཙེ་པུ་ཏ་པ་ཤོང་དེ་མ་ཏ་པུ་ཏ་ཏ་དོ་ཧ་ཁོ་གི་པུ་ཏ་དོ་ཧ་ཁོ་གི་ཨ་ཤོང་དེ་མ། 榜一榜二榜三你们说的是。 没有没有对。 对，后面吃了，那今天吃的。 欢迎看春家大哥，这一 放手放手。 公哥，就希望你在那里能不能帮我一把？ ཡ་ད་ཚང་མ་དྲིན་འགྲོ་ས་དེ་ལ་དྲིན་འགྲོ་ས་དེ། ང་ད་གི་ཐང་ཆེན་གི་ཇོ་སེ་བོད་ཉི་མ་ཧ་ལོ་སེ་ཨང་གི་དང་པོ་ཐོ་ར་ཇོ་དེ་སེ། 公哥能不能帮我一把？ ཨ་ཙི་ཀི་གི་ཇོ་སེ་ལ་དོ་ཆུ་ག་གི་ཇོ་སེ། ཨ་ཙི་ཀི་གི་ཇོ་སེ་ཟླ་བ་གི་ཇོ་སེ། 榜一 པད་མ་དབང་ཙི་ཀི་གི་པ་པ་པ་ཏ་གི་མེ་ཧྲོ་ཡ། པད་མ་དབང་ཙི་ཀི་གི་པ་པ་པ་ཏ་གི་ཉི་མ་ནང་གི་ཧྲོ་ལོ་སོང་། 不想的话，那你 ད་དེ་ཧ་ཁོ་གི་ཡི་ཏ་གི། 真的。 ད་ད་མ་ད་འདི་为什么大哥嘛？ 我有倒水呀，有什么？ 倒水有什么嘛？你还来把帮着就吃没球。 ཚེ་རེ་ཚེ་རེ་མི་ཆོད་འདོད་སྐུ་བོད་ཉི་མ་ཚོ་ཏོག་ཧྲི་སོ་ཤི་ལ་སྐར་མ་5་རེ་ལོང་དགོས། 我去。 哦。 ཡ། འགོ་ཚུགས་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 པི་མེ། 首次礼物翻倍，兄弟们，首次礼物翻倍，首次礼物翻倍，现在 首次是礼物翻倍，首次是礼物翻倍。 你妈了，这个打完了，就今天晚上最后一场的PK，这个打完了就在我今天晚上不打PK，你妈了，这不打。ད་འདི་མི་རྗེ་ལོ་མ་ལས་ངས་ཁ་ཉིབ་ཆེ་ལོས་ཚ་དོང་ཅིག་མི་རྗེ་རྒྱུ་ཟེར་ན་ཡག་པོ་ཡོད་ས་མ་ག་现在首次礼物翻。感谢拉多区哥各色人主角，བཀའ་དྲིན་ཆེ་བཀའ་དྲིན་ཆེ་རྒན་ལགས། ཡག་བྱུང་ཡག་བྱུང་རྒན། ཉི་མ་ལོ་ཚོ་ཡག་བྱུང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ་རྒན་ལགས། ཕུ་འདི་ནི་ཚང་མ་དགའ་ལས་ཕོ་པའི་ཡག་རེད་གི་རེད་ཕོ་པའི་ཡག་རེད་གི་རེད། ནང་མོ་ཚང་མ་དགའ་ལས་ཕོ་པའི་སྐར་མ་100་རེ་100་རེ་ཡག་རེད་གི་རེད། དེ་ནི་ངས་སྤྲད་འོང་ཁྲོམ་པ། 感谢拉多区哥，谢谢谢谢谢谢，སྐར་མ་100་རེ་རེད་སང་གི་ཕུ་འདི་ནི་ལིང་ཕེ་ཐོ་རོ་རེད་ག་ལས་ངན་ཕུ་འདི་ནི། ཨ་ཤི་བཀའ་དྲིན་ཆེ། ངས་ད་ག་འདྲས་རེད་དེ། བོད་ཉི་མ་ལོ་ཚོ་སོ་ལོས་ཐུགས་ཐག་རྒྱ་ཤི་སོན། ཉི་མ་ག་སུ་ཁ་འོ་ཅི་ཅི་ཤེས་མ་ད་གི་真的。 ཁྱོད་ང་ཐུགས་ཐག་རྒྱ་ཤི་འདི་ཤ་ཚ་མོ་འདི་ལས། ཐུགས་ཐག་རྒྱ་ཟི་མེད་ལ་གི་ཕ་ཅི་ཅི་ཅི་ཤི་ལ་ཅི་རྒྱ་ཟི་ཕྱོ། ཕ་རྒན་ཚ་ཅི་ཤེས་ཡོང་། ད་ཁྲིན་ཧྥ་སུས་བཙལ་གི་ལེ་རེད། ང་དུ་ཅེ་ཆོས་སྒྲོན་དུ་ཉེ་འཇང་ད་ལྷ་ཤི། གི་གི་རྒྱ་མེད་ཚེ་བཙལ་དགོས་ཤིང་། འཇང་ད་ལྷ་ཤི་དུ་ཆོས་སྒྲོན་གཉིས་ཀ་རེད། དང་ཆོས་སྒྲོན་གྲོགས་དུ་འཇང་ད་ལྷ་ཤི་སྐར་མ་120་གྲོགས་པོ་ཉོ་ཟི། འདི་ལེའུ་བརྒྱད་དེ། 我也太怕了，刚开始，对，我也刚开始的时候就想着不破百，不破百。 ཨ་སང་ཡོད་རོ་ཨ་སང་དང་破百ང་བས་ཟེར་རིག་ཤ་ཚོ། ཡ་ཡ་ད་མ་ཤེས་ནོ་མི་ལོ་ཤེས་ནི་ཤེས་ཀྱི་ཁྲིན་ཧྥ་བཙལ་འོང་བོད་ཉི་མ་ལོ་ཚོ་བཙལ་འོང་། ཡ་ཕ་འདའ་མ་ཡིན་ཕ་འདའ་ཤེས་ཚོ། ང་གོ་ཟིག་ཤེས་ཀྱི། སུ་ཁ་འདའ་གི་སུ་ཁ་འདའ་གི། སུ་ཁ་འདའ་ཟིག་ང་འདའ་འོང་། ང་འདའ་ཕ་འདི་ནི་སུ་གྲ་སྒྲིག་རེད་དུས་སུ་ང་གོ་ཟིག་གི། ད་གྲ་སྒྲིག་བཟོ་ཚ། སྐར་མ་5་རེ་སྒོ་ལོང་གི་རེད་ད། ལོང་གི་རེད་མ་རེད་ངས་ཐག་བཅད། ཧའི་འགྲོ་མ། ཨ་ཁ་ཁ་ད་བ་ན་ད་བ་འདྲ་ཨ། 那个。 哦。 他换衣服。妈妈几个人要？ མཛེས་མ་རྣམ་པ་ཆུ་ཕན་ཟེར་ན་ཕན་ཟེར་སུ་རེད་འདུག་ཕན་ཟེར་མེད་ན་ཨ་ནེ་སུ་རེད་ཚེ་སྐར་མ་རེ་རེ་འདུག་ངས་ཁྲིད་ཞུ། 没破百就可以，我 这也是他赢得有点多， 直接来一个墨迹就可以 了。 啊。 这里觉他赢的多，他妈都会安排了，做的。 开始，恩哥。 哎，什么意思？他完了完了，家人他妈都可以给你看。他这样东不得了，都可以给你。 真的，不然我都榜一榜二，太榜一榜二榜三真的支持。我想都不会破百的，榜一榜二应该别抢，后面榜一榜二都来了，榜三一个人在那里。 རེད་གི། རེད་རེད། ཁྱོད་པ་སེར་པོ་སྐྱེས་ཚེ་དང་མོ་ལྷ་གསོལ་གྱི། ལགས་སོ། ཁྱོད་པ་སེར་པོ་སྐྱེས་ཚེ་དང་། ཨ་སོ་མ་ཡིན་པ་པ་སང་ཀ་ནན་ཅིག་ཀ་ཅིག་ཤེས་རིག་ཡིན་པའི་ཁ་ཅིག་如果录取了，完就完蛋了。如果有录取的话，你这个有录取。 ཁ་ཤས། ཁ་ཤས། 准备活动。 哎。 哎，惩罚做到位，真正的做到位的。 大哥，大哥，你别走了哦，帮我一个忙。 他放大西。 哥。 谁放大？ ཀོང་ཀྲུའུ་པ་དེ་放大。 ཨ་ས་དུ་ལྷ་ཤེས་ནི་准备些啊。 དེ་ཕན་ཟི་མེད་ནི། ཨ། ཕན། ལ་ཀོ་མེད་ནི། མེད་མེད། ཨ་ན་1分钟如果ངས་ཅི་ཞིག་བཟོ་རེ་1分钟。 1分钟。 ཨ། དེ་ཉི་མ་རོ་ཚོ་1分钟一次。 好样上的不梦，我把那你也赔。 དེ་ཁྱོད་ཀྱི་རེད་ཀྱི། 欢迎大哥大哥。 冷水རེད་ད་冷水། 冷水རེད་冷水། ཨ་ར་རླུང་སེང་ཁ་སི་ནོ་ག་ར་ཆག་པ་ཆག་པ། ཡ་等一下啊。开始。 多可没面多可就这个的，没得关注的点的。 可以吗？ 六、五、四、三、二、一。 我去， 感谢榜一榜二榜三榜四今天晚上。 我喜欢的下一。 这两个人都没有准备好啊。 提示来了，感谢抖音光发、正能量直播、绿色直播、文明直播、健康直播、才艺直播。感谢光发，感谢平台，感谢平台。 看一下他们两个谁准备好了。 我来，我来。 啊，阿桑也是的，阿桑1分钟知道。我会计时。 我换个衣服。这个过洗的。 我过衣服，衣服。换衣服的时候叫他注意的啊。 有的时候没有票也是一种享受啊。 他说现在开始节目，我就计时了。 好。 他的衣服是黑色，应该没事。刚刚老师的那个衣服是衣服是。 阿三衣服重吗？要不要我先来？我在外面。 我来，我来。 对，我在这里门口等你们。 啊。 因为我只能往外面倒了呗。 等一下啊。不知道，他们没做。 去。 开始计时了。 开始了， 开始了，你倒。 倒倒倒倒。 他们外面没站呀，外面不站了，感冒。 ད་ང་དོན་དེ་མི་འདི་དུ་རེ་མི་ཙམ་ར་རྗེས་ཉེ་ས་མང་གི་ཚེ་ཐོག་དགོས་རྗེས་སང་། 还没到。 我就说叫家里煮咖啡，就是从那煮咖啡开始。煮咖啡家里煮咖啡。 他们说1分钟在外面走，外面的话会感冒嘛？那你去站一下吧。一个票都不打，这那的多的是。 煮咖啡从那煮煮煮煮。 你关注主播点点关注加入，我关注你主播关注。 到的时候我跟你说，哦，可以了，可以了。他讲的还是放的？ 刚刚看到的。 扣个666。我死了。 看得见不？ 啊。 ཤ་ཚ་ལས་ངན་ང་རྒན་མོ། རྒན་མོ། ཤ་ཚ། ཤི་སོ་དེར་ཨ་རུ། ཤི་སོ་དེར། ཤི་སོ་དེར། རྩེད་མོ་རྩེ། རྩེད་མོ་རྩེ། མ་ལ་རྩེད་མོ་རྩེ། ཉི་མ་ལ། ཨང་ཁ་རུ་ན་དྲ་ཚ་སི་གཏོང་རེད། ཨ་ཙེ་མ་ཀྲོང་ཀྲོང་ཤ་ད་རེད་ན་ལང་ཁ་རེད་དེ་ཨོ་ཙེ་ཀྲོང་། ཨ་རོ། བླ་མ་ལ་ཕྱག་འཚལ་ཇོ་མོ་སངས་རྒྱས་ལ་ཕྱག་འཚལ་ཅེས་སུ་ཤི་མི་ནི་འཇུག་དགོས། བླ་མ་དཀོན་མཆོག་གསུམ་བླ་མ་སུ་ཡིན་ན་ཀྱང་།